རེད། ང་རང་འདིར་བསྡད་ཀྱི་ཡིན། ཚང་མ་ལོ་ཐུགས་རྗེ་སྒྲོལ་མ་གིས་ཨ་ནི་ཡུ་ཊུབ་ཅེ་ནལ་ལ་ཕེབས་པ་ལ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ལོ་མཐའ་མ་2025གི་སྤྱི་ཟླ་12ལོ་མཐའ་མ་གི་ད་རྩིས་དེ་རྩིས་ལའོ་ར་ད་ག་ལའོ་རེད་དེ་གོ་རེ་ཡིན་ར། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ད་ལྟ་ལོ་ཟླ་འདི་སུ་ལ་ན་ལོ་ཟླ་ཁྱི་ལ་ཡིན། ལོ་ཟླ་ཁྱི་ནས་འགོ་བཙུགས་ཡིན་ར། ལོ་ཟླ་ཁྱི་ལ་ཡིན། ཨ་ནི་ལོ་ཟླ་ཁ་སང་ནས་བྱས་ནས་ལོ་ཟླ་ཁྱི་འགོ་བཙུགས་སོང་བཙུགས་ཡ་བྱས་ར་མ་སོང་། ལོ་ཟླ་ཁྱི་ཚོ་ལ་ད་སྤྱི་ཟླ་12ནང་ལོགས་ལ་ཁྱེད་རང་ཚོ་ལ་ག་རེ་བྱུང་ས་རེད། ག་རེ་འགྲོ་ཆ་ས་རེད། གའི་ཌེན་སི་ག་འདུག་ཨ་ནི་ཁྱེད་རང་ཚོ་བརྩེ་དུང་ག་ལ་ག་འདྲས་འདུག་ཚང་མ་ཨ་ནི་ཚང་མ་ལ་ཨ་ནི་འདི་ཞུ་ཡིན་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། ལའིཀ་ཨ་ནི་ག་ལོ་སབ་སི་ཀ་རའིབ་བརྒྱུད་སྐུལ་ཨ་ནི་ག་རེ་ལའིཀ་ག་ལོ་ད་དགའ་རྟགས་ཆེན་ཚང་མ་གནང་རོགས་གནང་ཞུ་ཡིན་འདུག་གང་ཡིན་ཟེར་ན་ང་ཚོ་ད་དེ་ཊེ་རོ་ཀར་ལབ་ར་འདི་ལ་ཨ་ནི་ཕར་ཚུར་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་དཔེ་གལ་ཆེན་པོ་མཐོང་འདུག་ར། ཕར་ཚུར་གཉིས་ཀ་གི་ཕར་ཚུར་ཨ་ནི་ལག་པ་བརྡབ་པའི་གལ་ཆེན་པོ་མཐོང་འདུག་གཉིས་ཀ་གི་ཕར་ཚུར་སཔོར་ཊི་སྤྲད་དེ་གལ་ཆེན་པོ་མཐོང་འདུག་ར། ཨ་ནི་ནམ་རྒྱུན་གཞན་དག་འགྲོ་ཡིན་ན་སི་ད་ཊེ་རོ་ཀར་འགྲོ་ཅེས་ཤེ་ན་ང་རང་ངོས་ནས་ད་སོ་སོའི་གི་ཨེ་ནར་ཇི་ཚང་མ་མ་ད་སྟོན་བྱས་ནས་ཁྱེད་རང་ཚོ་ལ་དེ་བཤད་རྒྱ་ཡོད་ནི་ཁྱེད་རང་ཚོ་གི་ང་ལ་ཚུར་སཔོར་ཊི་སྤྲད་རོགས་གནང་ཞུ་ཡིན་འདུག་ཨ་ནི་ལོ་ཟླ་ཁྱི་ཚོ་གི་ད་ངེད་ཀྱི་ཁྱེད་རང་ཚོ་སྤྱི་ཟླ་12ནང་ལོགས་ལ་ཁྱེད་རང་ཚོ་ལ་ནི་ཀ་རེན་ཊི་ཕི་ལིང་ལབ་ར་ད་ཁྱེད་རང་ཚོ་དམིགས་བསལ་གྱི་རི་ལེ་ཤན་ཤིབ་ག་རེ་ཡིན་ནའི་དམིགས་བསལ་ད་རི་ལེ་ཤན་ཤིབ་ལབ་ན་གཙོ་གཙོ་ད་སོ་སོ་ཁྱོ་ག་སྐྱེ་དམན་ད་དེ་ལ་ཆགས་ཀྱི་ཡོད་ར། མང་ཆེ་འགྲོ་ཅིག་ད་ཁྱོ་ག་སྐྱེ་དམན་ད་སོ་སོ་གི་བརྩེ་དུང་ད་ག་ལོ་ལབ་ག་ལ་ཆགས་ཀྱི་ཡོད་རེད། ཡིན་ནའི་ཡང་ད་གལ་སྲིད་ཚང་མ་ལ་དགའ་བོ་ཡོད་ད་ཚང་མ་ལ་ཁྱོ་ག་ཡོད་ད་ཁྱབ་ཀྱི་མ་ར། སོང་ཙང་སོ་སོ་གི་སྙིང་ཉེ་ཤོས་སུ་ད་སུ་ཡིན་ནའི་ད་ཕ་མ་ཡིན་ནའི་སྤུན་ཀྱག་ཡིན་ནའི་གྲོགས་ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། སོ་སོ་གི་རུམ་མེཊ་མཉམ་དུ་བསྡད་ས་ཡིན་ནའི་རེད། སྤོ་བོ་ཡིན་ནའི་སུ་སུ་ཡིན་ནའི་ཡང་ན་ཁྱེད་རང་རྩེད་རོགས་བྱེད་ཡིན་ནའི་ཡང་ད་དེ་ནང་ལོགས་ལ་ཡིན་ནའི་ཡང་དེ་ནང་ལོགས་ལ་གཙོ་དེ་ད་སོ་སོ་གརལ་ཕི་རེན་བོའི་ཕི་རེན་ཁྱོ་ག་སྐྱེ་དམན་ལོགས་ར་དེ་འདྲའི་ག་ལ་མང་ང་འགྲོ་གི་ཡོད་ར། ཨ་ནི་ཁྱེད་རང་ཚོ་ལ་ད་སྤྱི་ཟླ་12ནང་ལོགས་ལ་ཁྱེད་རང་ཚོ་ཨ་ནི་ཀ་རེན་ཊི་ཕི་ལིང་བརྩེ་དུང་ག་ལ་ག་འདྲ་རོ་ཚོར་ས་ལབ་ན་ཕི་ལིང་བྱོས་ར། ཨ་འདི་ཊུ་གེ་དར་ནེ་སི་རེད་ཤག་ར། ཊུ་གེ་དར་ནེ་སི་ལབ་ན་ད་ཁྱེད་རང་གི་ལོ་ཟླ་ཁྱི་ཚོ་གི་སེམས་པ་ནང་ལ་ཚོར་བ་བྱོས་ར། ཕི་ལིང་འདི་ག་འདུག་ལབ་ན་ཊུ་གེ་དར་ནེ་སི་རེད་ཤག་ར། ཨ་ནི་ཊུ་གེ་དར་ནེ་སི་ལབ་ན་I want to come closer and spend time with you ལབ་ཟེར། ང་ཁྱོད་རང་འགྲམ་ལ་ད་ཁྲིད་གང་མང་མང་ད་ཁྲིད་ལ་སླེབས་སྙིང་བྲོད་འདུག་ཟེར། ཁྱོད་རང་མཉམ་དུས་ཚོད་བཏང་སྙིང་བྲོད་འདུག་ལབ་ར། So I want to come closer and spend time with you ལབ་ཁྱེད་རང་གི་ཚོར་བ་སེམས་ཀྱི་ཚོར་བ་ཨ་འདྲ་རོ་ཞིག་འདུག་ར། ཨ་ནི་ཡང་ཁ་ཤས་ཡང་ཁ་ལོར་ཁ་ཤས་ལ་ཁ་ཡོད་ད་ཚང་མ་གཅིག་པ་མ་ར། ཡང་ཁ་ཤས་ཡང་ཨེ་པོ་ལོ་ཇི་ལབ་འདུག་ར། ཨེ་པོ་ལོ་ཇི་ལབ་ན་ད་ཁྱེད་རང་ལ་དགོངས་དག་ལབ་ཀྱི་ཡིན་ལབ་ཞུ་ར། ཁ་ཤས་ཡང་རི་ལེ་ཤན་ཤིབ་ནང་ལོགས་ལ་དགོངས་དག་ལབ་ཀྱི་ཡིན་ལབ་ཞུ་ར། ཨེ་པོ་ལོ་ཇི་ལབ་ཞུ་ར། ག་ཡིན་ལབ་ན་Give me one last chance ལབ་ཞུ། I want to sort it out ང་ལ་གོ་སྐབས་ཅིག་སྤྲད་རོགས་བྱེད་ལབ་ཞུ་ར། ཡང་མིན་ན་ཁྱེད་རང་གི་ཕར་ཕྱོགས་དེ་ལ་ཡོད་སྲིད་རེད། གཙོ་བོ་ད་ལྟ་ཁྱེད་རང་ག་ལ་རྒྱག་ཡོད་ར། ལོ་ཟླ་ཁྱི་གང་ལ་རྒྱག་དུས་ཙམ་པ་ལ་ནི་Give me one last chance ལ་ང་ལ་གོ་སྐབས་ཅིག་གོ་སྐབས་མཐའ་མ་ཅིག་གནང་རོགས་གནང་ལབ་ཞུ་ར། I want to sort it out ང་གཙང་མ་བཟོ་གི་ཡིན་ལབ་ཞུ་ར། ཁྱེད་རང་གཉིས་བར་དུ་ད་ག་རེ་བྱུང་ཡོད་ནའི་རྙོག་དྲ་ད་བརྩེ་དུང་ག་ལ་རྙོག་དྲ་ཡིན་ནའི་རེད། ད་ཅིག་འཁྲུག་པ་ཤོར་ཡ་ཡིན་ནའི་ག་རེ་ཡིན་ནའི་ད་ག་རེ་བྱུང་ཡོད་ནའི་ར། ཧར་ཊི་བྷི་རེག་ད་ག་རེ་བྱུང་ཡོད་ནའི་ཨ་ནི་Give me last chance སྤྲད་ད་ལབ་ཞུ་ར། དེ་ཨ་ནི་དགོངས་པ་དེ་དགོངས་པ་དག་རོགས་བྱེད་ལབ་ཀྱི་ཡོད་ར། ཨ་ནི་ཁ་ཤས་སེམས་པ་ན་ད་མེ་རེཇ་ཆང་ས་རང་རྒྱག་མི་ཚེ་རང་མཉམ་དུ་སྐྱེལ་འོ་ལབ་ཡ་ཅིག་ཡོད་ར། དེ་འདྲ་རེད་ཤག Let be together forever ད་ང་གཉིས་མི་ཚེ་གང་ས་མཉམ་བསྡད་འོ་ལབ་དེ་འདྲ་གི་སེམས་པ་ན་ཚོར་བ་འདུག་ར། ཁྱེད་རང་ཚོ་Let's be together forever རེད་ཤག་ར། ཨ་ནི་གཅིག་དེ་རེད་ཤག་པི་རེ་སེན་སི་རེད་ཤག་པི་རེ་སེན་སི་ལབ་ན་ག་ལབ་འདུག་ལབ་ན་no matter རེད་ཤག་ར། གལ་ཡོད་མ་རེད་ལབ་ཤག་ར། No matter how much we fight ང་གཉིས་ག་ཚོད་འཛིང་གི་ཡོད་ནའི་ག་ཚོད་འཁྲུག་པ་ཤོར་གི་ཡོད་ནའི་you stay on my mind ཁྱོད་རང་ངའི་ཀླད་པ་ནང་ལ་ཆུ་ཚོད་24བསྡད་ཀྱི་འདུག་ལབ་ཤག་ར། ང་གཉིས་ག་ཚོད་རྩོད་ཤོར་གི་ཡོད་ནའི་ག་ཚོད་འཛིང་གི་ཡོད་ནའི་རེད། ག་ཚོད་ཁ་རྩོད་རྒྱག་གི་ཡོད་ནའི་རེད་ཤག་ར། ཡིན་ནའི་ཁྱོད་རང་ངའི་ཀླད་པ་ནང་ལོགས་ལ་ཆུ་ཚོད་24བསྡད་ཀྱི་འདུག་ལབ་ཤག་ར། ཨོ་འདི་རེད་ཤག་བརྩེ་དུང་ག་ལ་ཁྱེད་རང་ཚོ་ཀ་རེན་ཊི་ཕི་ལིང་ཨ་ནི་གཅིག་ག་འདུག་ལབ་ན་ཕའུན་ཌེ་ཤན་ལབ་ཤག་ར། ཕའུན་ཌེ་ཤན་ལབ་ན་ད་ང་ཚོ་རྒན་གོག་ཆགས་ཆགས་པ་མཉམ་བསྡད་འོ་ལབ་ཡོད་ཟེར། Our love has no ང་གཉིས་བརྩེ་དུང་ལ་ནི་འདྲའི་དུས་ཚོད་འགྲོ་རྫོགས་ཡ་ཡོད་མ་རེད་ལབ་ཤག་ར། Our love has no expiry date རེད་ཤག་ར། I want to grow older with you ད་ང་ཁྱེད་རང་མཉམ་དུ་མུ་མཐུད་ནས་བསྡད་ཡིན་ལབ་ཤག་ར། མུ་མཐུད་ནས་ད་གལ་སྲིད་ཁྱེད་རང་ཚོ་ཕར་ཚུར་བརྩེ་དུང་ཡོད་མཁན་དེ་ཚོ་ད་ཁྱོ་ག་སྐྱེ་དམན་ཡིན་ནའི་རེད། ཡང་དགའ་རོགས་གསར་པ་ཡིན་ནའི་རེད། ཁྱེད་རང་ཚོ་ད་ང་གཉིས་མུ་མཐུད་ནས་ཡར་རུ་ཡར་རུ་བཏང་དགོས་ལབ་ཤག་ར། རྒན་གོག་ཆགས་ཆགས་པ་བསྡད་དགོས་བསམ་ཡ་དེ་འདྲས་ཀྱི་ཚོར་བ་ཡོད་ཟེར། I want to grow older with you ད་ཁྱེད་རང་མཉམ་དུ་མང་རུ་མང་རུ་མཉམ་དུ་བསྡད་ཡིན་ལབ་ནས་ཡོད་ར། ད་མི་འདྲ་རུ་སྟོན་གི་ད་དེ་མི་རྒན་གོག་གཉིས་འོ་དེ་སྟོན་གི་འདུག་ར། ཨ་ནི་ཁྱེད་རང་ཚོ་ཨ་ནི་ཁྱེད་ཚོ་ལ་ནི་མེ་ཇོར་ག་རེ་བྱུང་ས་ལབ་ན་སྤྱི་ཟླ་12ནང་ལོགས་ལ་ཆེན་པོ་ཆེན་པོ་དེ་འདྲས་ཨ་ནི་ག་རེ་བྱུང་ས་ལབ་ན་ཨ་ནི་ཆེན་པོ་ཆེན་པོ་དེ་འདྲས་ག་རེ་བྱུང་ས་ལབ་ན་དང་པོ་དེ་ཧའི་པི་རི་སི་ག་རེ་ཧའི་པི་རི་སི་རེད་ཤག་ར། པི་རི་སི་ཊེ་སི་རེད་ཤག་ར། དགོངས་དག་ད་ཧའི་པི་རི་སི་ཊེ་སི་རེད་ཤག་ར། ཧའི་པི་རི་སི་ཊེ་སི་ལབ་ན་ག་ལབ་ལབ་ན་ཁྱེད་རང་ཚོ་གཅིག་བྱས་ན་ནི་ཁྱེད་རང་ཚོ་ད་གསོལ་བ་སྨོན་ལམ་བཏབ་ལབ་ཀྱི་རེད། རྗེ་བཙུན་སྒྲོལ་མ་ལ་དད་པ་ཡོད་ན་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ཟེར་ར། གང་ཡིན་ཟེར་ན་ཁྱེད་རང་ཚོ་ད་པོ་སི་ཊིབ་ད་ལྟ་ཡོད་ཁྱེད་རང་ཚོ་ཀླད་པ་ནང་ལ་ནེ་གེ་ཊིབ་མང་པོ་བསམ་གྱི་ཡོད་ན་དེ་བསམ་མནོ་ནེ་གེ་ཊིབ་ཏུ་འཁོར་གྱི་ཡོད་ན་ཡོད་ཁྱེད་རང་ཚོ་བསམ་བཏང་སྟངས་དེ་དེ་ཞེ་མ་སྐྱིད་པོ་འགྲོ་ད་དེ་འདྲ་ཡོད་ན་ཁྱེད་རང་ཚོ་ད་ཕྱི་ཟླ་12ནང་ལོགས་ལ་ཁྱེད་རང་ཚོ་བསམ་མནོ་བཏང་སྟངས་དེ་པོ་སི་ཊིབ་ཏག་ཏག་ཞིག་བསྡད་ས་ར། ཡ་མེད་མ་མེད་ཏག་ཏག་ཞིག་ཡག་སྡུག་དབྱེ་བ་ཕྱེ་ཤེས་མཁན་ཏག་ཏག་ཞིག་ཨ་ནི་ཁྱེད་རང་ཚོ་ཅི་ ཅི་བྱས་ན་ཁྱེད་རང་ལ་སི་ཀི་རེཊ་འདུག་ཧ་གོ་ཡ་འགྲོ་བྱོས་ར། ཁྱེད་རང་ལ་གཞན་དག་བརྒྱུད་ནས་ཡིན་ནི་རེད། ཨ་ནི་སི་ཀི་རེཊ་ཧ་གོ་བྱོས་ར། ད་སི་ཀི་རེཊ་ཧ་གོ་ཟེར་ར། ཁྱེད་རང་ཚོ་ཅིག་ག་ལོར་གསང་བ་ཅིག་ཧ་གོ་ཡ་ལ་སོགས་པ་དང་ཡང་མེད་ན་ཁྱེད་རང་གི་ཨ་ནི་སོ་སོ་སི་ཀི་རེཊ་ཀི་པར་ཡིན་ཟེར་ར། ཡང་མེད་ན་སོ་སོ་གསང་བ་ཉར་བསྡད་ཡོད་ར། མི་ལ་མ་བཤད་པ་ཅིག་སྐད་ཆ་ར་མ་བཤད་གསང་བ་ཉར་བསྡད་ལ་སོགས་པ་དེ་འདྲ་ཡིན་ཟེར་ར། ཨ་ནི་རྗེ་བཙུན་སྒྲོལ་མ་ལ། ད་ཁྱོད་རང་this is emotion ཆགས་ཀྱི་ཡོད་ཀྱི་ར། ཨི་མོ་ཤན་ཆགས་པ་ཡིན་ནའི་ཁྱེད་རང་ཚོ་ཨི་མོ་ཤན་དེ་སོ་སོ་རྐང་པ་འོག་ལ་མནན་པ་ནང་བཞིན་ཀོན་ཊོལ་ག་ལ་བསྡད་ཐུབ་ཡ་བྱོས་ར། སེམས་པ་ན་སེམས་པ་སྐྱོ་གི་ཡོད་ནའི་ཡིན་ནའི་ནང་ལོགས་ལ་སེམས་པ་སྐྱོ་གི་ཡོད་ནའི་ཡིན་ནའི་ཡང་ཁྱེད་རང་ཚོ་ཀོན་ཊོལ་ག་ལ་ཨི་མོ་ཤན་བྱོས་ར། ད་སོ་སོ་གི་སེམས་པ་སྐྱོ་སྣང་དེ་ཀོན་ཊོལ་ག་ལ་བསྡད་བྱོས་ར། འོ་འདི་རེད་ཤག་ར། ཨ་ནི་ཅི་བྱས་ན་སོ་སོ་གི་སི་ཀི་རེཊ་དུ་ནང་ལོགས་ཉར་ཡོད་སི་ཀི་རེཊ་ཡང་མིན་ན་གཞན་དག་བརྒྱུད་ནས་ཁྱེད་རང་སོ་སོ་གི་ད་སུ་ཡིན་ནའི་གྲོགས་པོ་གྲོགས་མོ་ཡིན་ནའི་རེད། སོ་སོ་དགའ་རོགས་ཡིན་ནའི་རེད། སུ་སུ་དང་བརྒྱུད་ནས་ཨ་ནི་ཁྱེད་རང་གི་སི་ཀི་རེཊ་ཧ་གོ་ཡ་བྱེད་ར། ཨ་ནི་positive thinking འདྲ་བོ་ཆགས་ཟེར། ཁྱེད་རང་ཚོ་ད་ལྟ་ཀླད་པ་ཕར་ཚུར་དེ་འཁྲུག་བསྡད་ཡོད་ན་ད་ག་ལོར་ད་དེ་སེམས་པ་ནང་ལོགས་ལ་ཨ་ནི་བསམ་བློ་སྡུག་པོ་འདྲ་བོ་ད་དེ་འདྲས་སླེབས་ཀྱི་ཡོད་ན་ད་negative thinking དེ་འདྲས་སླེབས་ཀྱི་ཡོད་ན་ཁྱེད་རང་དེ་positive ཏག་ཏག་དེ་བྱེད་ར། ཨ་འདྲས་ཆགས་ཟེར་ར། ཨ་ནི་ག་ལོར་ད་ཁྱེད་རང་ཚོ་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ལ་ཤི་ར། ཁྱེད་རང་ཚོ་སེམས་པ་ནང་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཨ་ནི། ཨ་ནི་སོ་སོ་དཀོན་མཆོག་ལ་རྗེ་བཙུན་ལྷ་མོ་ལ་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ལ་ཤི་ར། ཁྱེད་རང་ཚོ་ཨ་ནི་སི་ཀི་རེཊ་ཧ་གོ་སྲིད་རེད། ཡང་མིན་སོ་སོ་སི་ཀི་རེཊ་ཉར་ཉར་སྲིད་ར། སི་ཀི་རེཊ་ཉར་ནས་མི་ལ་མ་བཤད་ལ་སོགས་པ་དང་ཡང་མིན་སོ་སོ་ལ་སི་ཀི་རེཊ་ཧ་གོ་ཡ་དང་པོ་སི་ཊིབ་རྗེ་བཙུན་སྒྲོལ་མ་གིས་གྲོགས་གནང་ཡ་དང་རོགས་པ་བྱེད་ཡ་ནི་སོ་སོ་སྨོན་ལམ་རྒྱབ་ལ་ར། སོ་སོ་བྱ་བ་ག་རེ་བྱེད་ནས་འོ་འདི་འདྲའི་མེ་ཇོར་ཅིག་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། སྤྱི་ཟླ་12ནང་ལོགས་ལ། ཨ་ནི་ཁྱེད་རང་ཚོ་ལ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་ལ་ཀམ་པི་ལི་ཤན་སྟོན་གྱི་འདུག་ར། ཁྱེད་རང་ཚོ་ག་རེ་སྟོན་གྱི་འདུག་ལབ་ཀམ་པི་ལི་ཤན་ལབ་ན་ཁ་ཤས་ཡང་སྤུ་གུ་མེད་སྤུ་གུ་ཆགས་མེད་ན་སྤུ་གུ་ཆགས་ཡ་ལ་སོགས་པ་དང་ཁྱོ་ག་སྐྱེ་དམན་དེ་ཚོ་ལ་ནི་ཁ་ཤས་སྤུ་གུ་མེད་པ་ཡིན་ན་སྤུ་གུ་ལ་ཆགས་ཡ་སོགས་པ་དང་ཡང་ཁྱེད་རང་ཚོ་ཕར་ཚུར་ཊེ་ཝལ་གྱི་འགྲོ་སྲིད་འདུག་ར། ཊེ་ཝལ་དེ་འདྲས་འགྲོ་སྲིད་འདུག་ཨ་ནི་ཁྱེད་རང་ཚོ་ཀམ་པི་ལིཊ་ཆགས་ཀྱི་འདུག་ར། ཀམ་པི་ལིཊ་ལབ་ན་ཡག་ག་ཕྱོགས་ནས་ད་ཁྱེད་རང་ཚོ། བརྩེ་དུང་ཡིན་ནའི་ལས་ཀ་ཡིན་ནའི་དམིགས་ཡུལ་ཡིན་ནའི་བི་ཛི་ནེ་སི་ག་རེ་ཡིན་ནའི་འདི་སྒང་ལ་ད་སོ་སོ་དཀའ་ལས་མང་པོ་བརྒྱབ་ནས་སླེབས་པ་ཡིན་ན་ཨ་ནི་དེའི་མཐའ་མ་དེ་ད་ཀམ་པི་ལིཊ་ཆགས་ཀྱི་འདུག་ར། ཀམ་པི་ལིཊ་ཆགས་ཀྱི་འདུག་ར། ཀམ་པི་ལིཊ་ལབ་ན་ད་སོ་སོ་དཀའ་ལས་བརྒྱབ་ནས་སླེབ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 ས་དཀའ་ལས་བརྒྱབ་ནས་ད་སོ་སོ་ག་རེ་སྒང་ལ་དཀའ་ལས་བརྒྱབ་ཡོད་ནའི་བརྩེ་དུང་ཡིན་ནའི་རེད་དམིགས་ཡུལ་ཡིན་ནའི་བི་ཛི་ནེ་སི་ཡིན་ནའི་རེད་ག་རེ་སྒང་ལ་དཀའ་ལས་བརྒྱབ་ཡོད་ནའི་དེ་ཀམ་པི་ལིཊ་ཆགས་ཡ་ཡག་ག་ཐོན་ད་དེ། ད་ཀམ་པི་ལི་ཤན་ལབ་ན་ད་དེ་ང་ཚོ་ད་ལྟ་ཀར་གྱི་མཐའ་མ་དེ་ར། ཀམ་པི་ལི་ཤན་ལབ་ན་ད་ཁྱེད་རང་དོན་དག་འགྲུབ་ས་རེད་ལབ་ཇོ་ར། སག་སེ་སི་ད་མཐའ་མ་དེ་ལ་སག་སེ་སི་རག་ས་རེད་ལབ་ནི་ད་སྤྱི་ཟླ་12ནང་ལོགས་ཁྱེད་རང་ལ་ད་ཀམ་པི་ལི་ཤན་ཆགས་ཡོད་ར། ཁྱེད་རང་བརྩེ་དུང་སྒང་ལ་སྒུག་བསྡད་ཡོད་ནའི་རེད། ལས་ཀ་སྒང་ལ་དམིགས་ཡུལ་སྒང་ལ་ག་རེ་སྒང་ལ་ཁྱེད་རང་དཀའ་ལས་བརྒྱབ་ནས། འདི་གི་ནང་ཀམ་པི་ལི་ཤན་ཆགས་ཀྱི་ར། ཡང་ཁ་ཤས་ཡང་ད་རི་ལེ་ཤན་ཤིབ་རེད་འོ་ད་ག་རེ་ནས་ཡང་ཁ་ཤས་ཀམ་པི་ལི་ཤན་དེ་དེ་ཆགས་སྲིད་རེད། ཡང་ཨེན་ཌི་ཆགས་སྲིད་རེད། ག་ལོ་ད་དཔེར་ན་བྱས་ན་རི་ལེ་ཤན་ཤིབ་ནང་ལ་ཁ་ཤས་ཊོག་སིག་རི་ལེ་ཤན་ཤིབ་དེ་འདྲ་ཡོད་པ་ཡིན་ན་ཡང་མཐའ་མ་དེ་ལ་ད་དེ་མེད་པ་ཆགས་པ་ཡིན་ན་ད་དེ་ཊོག་སིག་དེ་སོ་སོ་མི་ཚེ་ནང་གནོད་སྐྱེལ་ཡོད་ན་ཨ་ནི་དེ་མེད་པ་ཆགས་པ་ཡིན་ན་གསར་པ་ཅིག་འགོ་བཙུགས་ཡས་འགྲོ་དེ་འདྲ་སྟོན་གྱི་ཡོད་ར། ཁ་ཤས་ལ་ནི་འོ་འདི་གི་ཁ་ཤས་ལ་ཡག་ག་སྟོན་གྱི་ཡོད་ར། ད་ད་ལྟ་བར་དུ་སོ་སོ་བརྩེ་དུང་སྒང་ལ་དཀའ་ལས་རྒྱག་གི་ཡོད་ནའི་རེད། དམིགས་ཡུལ་དང་ག་རེ་སྒང་ལ་དཀའ་ལས་རྒྱག་ཡོད་ནའི་འདི་སྒང་ལ་མཐའ་མ་དེ་ལ་འབྲས་བུ་ཐོབ་པས་ལ་འདི་འདུག་སྟོན་གྱི་ཡོད་ར་ཁྱེད་རང་ཚོ། ཨ་ནི་གཅིག་ཌེཐ་ཀར་སྟོན་གྱི་ར། ཌེཐ་ཀར་ལབ་ན་ག་ལོག་ལབ་ན་ཁྱེད་རང་ཚོ་ཊེན་སི་ཕོར་མེ་ཤན་སྟོན་གྱི་ར། ཁྱེད་རང་ཚོ་ལས་ཀ་ཡིན་ནའི་རེད་ཡང་ན་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡག་པོ་འགྲོ་གི་མེད་ན་བརྩེ་དུང་འདི་མཐའ་མ་ཆགས་ཡ་དང་ཊེན་སི་ཕོརམ་བྱེད་ལས་འདུག་ར། ཁྱེད་རང་ཚོ་ད་བརྩེ་དུང་གསར་པ་ཅིག་འགྱུར་བ་བཏང་ཡ་ལ་སོགས་པ་དང་ཡང་མིན་ན་ཁྱེད་རང་ཚོ་ཊོག་སིག་རི་ལེ་ཤན་ཤིབ་དེ་འདྲ་ཡོད་ཡ་ན་དེ་ད་མཐའ་མ་ཁྱེད་རང་གཉིས་ཨེན་ཌི་རེད་ལབ་ནས་ཡོད་གསར་པ་ཅིག་འགོ་ཚུགས་ཡ་དེ་འདྲས་སྟོན་གྱི་འདུག་ཡང་མིན་ན་བརྩེ་དུང་མིན་པ་ཡིན་ན་ཁྱེད་རང་ཚོ་ལས་ཀ་ཅིག་ད་ཅིག་ས་ཆ་ཅིག་ལས་ཀ་བྱེད་བསྡད་པ་ཡིན་ན་ལས་ཀ་དེ་ལ་ད་དཀའ་ངལ་མང་པོ་འཕྲད་སེམས་པ་སྐྱིད་པོ་མེད་པ་དང་ལས་ཀ་དེ་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ན་ཡང་མཐའ་མ་དེ་ལ་ཁྱེད་རང་ལས་ཀ་དེ་བརྗེ་པོ་རྒྱག་འགྲོ་ཡ་དང་ས་ཆ་བརྗེ་པོ་རྒྱག་འགྲོ་ཡ་ལ་སོགས་པ་ག་རེ་ཡིན་ནའི་ཡོང་སྲིད་ར། བི་ཛི་ནེ་སི་གསར་པ་ཅིག་བརྗེ་པོ་རྒྱག་ཡ་ཡིན་ནའི་རེད། དམིགས་ཡུལ་གསར་པ་ཅིག་འགོ་བཙུགས་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ཡོང་སྲིད་ར། འདི་ཁྱེད་རང་གིས་ཧ་གོ་ར། ད་ཁྱེད་རང་གི་བརྩེ་དུང་སྒང་ལ་ཡག་པོ་འགྲོ་གི་མི་འདུག་ཡང་མིན་ན་ལས་ཀ་སྒང་ལ་ཡག་པོ་འགྲོ་གི་མི་འདུག་དམིགས་ཡུལ་དཀའ་ལས་འདུག་ཡང་མིན་ན་སོ་སོ་དམིགས་ཡུལ་དེ་འགྲུབ་གི་མི་འདུག་ལས་ཀ་སྒང་ལ་ཡག་པོ་འགྲོ་གི་མི་འདུག་ག་རེ་ཡིན་ནའི་འདི་ག་ལ་ཀམ་པི་ལི་ཤན་འདི་ལོ་ཊེན་སི་ཕོར་མེ་ཤན་དེ་འདུག་ར། ཊེན་སི་ཕོར་མེ་ཤན་ལབ་ན་ད་འགྱུར་བ་བཏང་ཡ་འགྲོ་ཞིག་འགྱུར་བ་བཏང་དགོས་འདུག་ར། ཁྱེད་རང་འགྱུར་བ་བཏང་དགོས་འདུག་ཞུ་ཡིན། ཅིག་ག་རེ་སྟོན་འདུག་ལབ་ན་ཁྱེད་རང་ཚོ་ལ་ལོ་ད་ཁྱེད་ཚོ་ལ་ཊེན་སི་ཕོརམ། ཁྱེད་རང་ཚོ་འགྱུར་བ་བཏང་དགོས་འདུག་ར། ག་རེ་འགྱུར་བ་བཏང་དགོས་ན་ཁྱེད་རང་ཚོ་ཧ་གོ་རེད་སེམས་པ་ནང་ར། ད་ལས་ཀ་ཐོག་ལ་ཡིན་ནའི་རེད། བརྩེ་དུང་སྒང་ལ་འགྲོ་མེད་ན་དམིགས་ཡུལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་འགྱུར་བ་བཏང་དགོས་འདུག་ཊེན་སི་ཕོར་མེ་ཤན་སྟོན་ས་དེ་རྗེས་ལ་ཁྱེད་རང་ཚོ་ཝིག་ཊོ་རི་ལ་རེད་འདུག་ར། ཝིག་ཊོ་རི་ལབ་ན་ད་འདི་འདི་རེད། ཁྱེད་རང་ཚོ་ཟླ་བ་སྤྱི་ཟླ་12མིན་པ་ཡིན་ནའི་ཡང་ཟླ་བ་བཞི་ནང་ལོགས་ལ་ཡིན་ནའི་རེད། ཁྱེད་རང་ཚོ་ལ་ཝིག་ཊོ་རི་ལབ་ན་ཁྱེད་རང་ཚོ་ཅིག་ཐོབ་པ་རེད་ཤག་ར། ད་ག་རེ་མོ་ཁྱེད་རང་གི་དམིགས་ཡུལ་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་རེད། ག་རེ་སྒང་ལ་དཀའ་ལས་བརྒྱབ་དུས་ནས་ཐོབ་ས་རེད་ལབ་ཡིན། ཁྱོད་རང་ལ་ཨ་ནི་ཁྱོད་རང་ལ་ད་ཕྲག་དོག་བྱེད་མཁན་ད་དེ་འདྲ་ཡོད་པ་ར། ཨ་ནི་དུ་ཁྱོད་རང་ག་འདྲ་མ་འདྲ་ཐོབ་ས་རེད་ལབ་ཡིན་ར། ཁྱོད་རང་ལ་ཨ་ནི་ག་རེ་ཐོག་ལ་དམིགས་ཡུལ་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། ལས་ཀ་སྒང་ལ་ཡིན་ནའི་རེད། ཁྱོད་རང་ལ་ག་རེ་སོ་སོ་འཆར་གཞི་སྒྲིག་ཡོད་ནའི་ག་རེ་དཀའ་ལས་བརྒྱབ་ནས་ཐོབ་ས་རེད་ལབ་ཡིན་ར། ཝིག་ཊོ་རི་ལབ་ན་ཐོབ་པ་ད་ཁྱོད་རང་ལ་ཐོབ་ཀྱི་རེད་ལབ་ཡིན་ར། ཐོབ་ས་རེད་ཅི་ད། This end of the year ལ་ར་ཁྱེད་རང་ཚོ་ཝིག་ཊོ་རི་འདུག་ར་ནི། ཏིས་ད་ཁྱེད་རང་ཚོ་ལ་ ཨ་ནི་གཅིག་ག་རེ་འདུག་ལབ་ན་ཁྱེད་རང་ཚོ་དེ་མེ་ཇི་ཤན་འདུག་ར། མེ་ཇི་ཤན་ལབ་ན་ཁྱེད་རང་ཚོ་ད་སྤྱི་ཟླ་12ནང་ལ་ཁྱེད་རང་ཚོ་སོ་སོ་བསམ་དོན་ཚང་མ་ད་འགྲུབ་ཡས་ཤིག་ར། སོ་སོ་ལ་ག་རེ་དགོས་ནའི་རག་ཡས་གོ་རོ་དེ་ནི་རེད། ཁྱེད་རང་ལ་བརྩེ་དུང་ཡིན་ནའི་རེད། ཁྱེད་རང་ལ་ག་རེ་ཡིན་ནའི་ད་ཚང་མ་རག་ས་རེད་ལབ་ཡིན་ར། ཀར་ནམ་བར་ཝན་དེ་ཁྱེད་རང་ལ་ད་དགོས་ཡས་ཚང་མ་རག་ས་རེད་ལབ་ཡིན་ར། ཁྱེད་རང་ག་རེ་བསམ་སྟངས་དེ་ཡོད་ནའི་བརྩེ་དུང་དགོས་བསམ་གྱི་ཡོད་ནའི་རེད། དམིགས་ཡུལ་ཡིན་ནའི་རེད། ཁྱེད་རང་ལ་དཔལ་འབྱོར་འགྲོ་བའི་རོགས་པ་དགོས་བསམ་གྱི་ཡོད་ནའི་རེད། ག་རེ་ཐོག་ལ་དགོས་འདུག་བསམ་ན། སློབ་སྦྱོང་བྱེད་མཁན་དེ་ཚོ་སློབ་སྦྱོང་ད་ཨེ་ཇུ་ཀེ་ཤན་ཡིན་ན་ཨེ་ཇུ་ཀེ་ཤན། དམིགས་ཡུལ་འཕྲོད་བསྟེན་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ལ་ནི་ཚང་མ་རག་ས་རེད། སྤྱི་ཟླ་12ནང་ལོགས་ལ་ཁྱེད་རང་ལ་དགོས་པ་ཚང་མ་དགོས་པ་ཚང་མ་རག་ས་རེད་ལབ་ཡིན་ར། མེ་ཇི་ཤན་ཨ་ནི་ཁྱེད་རང་ཨ་ནི་ནང་ལོགས་ལ་སི་ཊེན་ཐི་བྱེད་བསྡད་ལ་ཞིག་ར། ཁྱེད་རང་ནང་ལོགས་ཨི་ནར་སི་ཊེན་ཐི་ལབ་ན་ཁྱེད་རང་སེམས་ཤུགས་མ་ཆག་ནང་ལོགས་ནས་ཨ་ནི་སྟག་ནང་བཞིན་ད་གཟིག་ནང་བཞིན་ཁྱེད་རང་སེམས་ཤུགས་མ་ཆག་པ་བྱས་སོ་སོ་བི་སི་ཊོང་ལབ་ཡ་ནང་ལོགས་ལ་སེམས་ཤུགས་དུས་ནམ་ཡང་ག་རེ་ཐོག་ལ་ཡིན་ནའི་སེམས་ཤུགས་མ་ཆག་ལ་ཞིག་ར། ཁྱེད་རང་ཚོ་མཚམས་མཚམས་སེམས་ཤུགས་རུ་ཆག་སྲིད་རེད། ཅིག་ལས་ཀ་མ་འགྲུབ་ལས་ཀ་ཡིན་ནའི་རེད། དོན་དག་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་དོན་དག་འགྲུབ་ཀྱི་མེད་ན་ཁྱེད་རང་ཚོ་སྤྱི་ཟླ་12ནང་ལོགས་ལ་ནི་ཁྱེད་རང་ཚོ་ཐོབ་ཀྱི་རེད་ལ་ར། དོན་དག་འགྲུབ་འགྲོ་རེད། ཁྱེད་རང་ཚོ་སི་ཊེན་ཐི་ཉར་ལ་ཞིག་ར། ནང་ལོགས་ལ་ཁྱེད་རང་ཚོ་ཤུགས་ཆེན་པོ་བྱེད་ལ་ཞིག་ར། ཁྱེད་རང་ཚོ་ལ་དེ་སྤྱི་ཟླ་12ནང་སྤྱི་བཏང་ཡག་པོ་འདུག་ཁྱེད་རང་ཚོ་སྤྱི་བཏང་གི་མེ་ཇར་ཀར་ཡག་པོ་རྐྱང་རྐྱང་མང་པོ་ཐོན་སོང་ར། ཁྱེད་རང་ཚོ་ལ་ཝིལ་ཨོཕ་ཕོར་ཅུན་རེད་ཤག་ཁྱེད་རང་གི་ལག་བྱོས་ར། ཁྱེད་རང་གི་ལག་དེ་ཁྱེད་རང་ག་སླེབས་ས་རེད་ར། ཕེ་ཝར་དེ་ཁྱེད་རང་གི་སོ་སོ་གི་ག་རེ་ཅིག་བསམ་བསྡད་ཡོད་ནའི་ཁྱེད་རང་ལག་འདུག་ལབ་ཡིན་ར། གུཌ་ལག་ལབ་ཡོད་དོ། གུཌ་ལག་ཁྱེད་རང་ལ་དཔེ་གོ་འདུག་ཁྱེད་རང་ལ་ད་བརྩེ་དུང་སྒང་ལ་འགྲིག་མེད་ན་བརྩེ་དུང་ར་ཡག་པོ་རག་ཡ་ལ་སོགས་པ། དམིགས་ཡུལ་དེ་ཡག་པོ་འགྲུབ་ཡ་ལ་སོགས་པ། ཁྱེད་རང་ལས་ཀ་གསར་པ་རག་ཡ་ནི་རེད། ལས་ཀ་ཡག་རུ་འགྲོ་གི་ཡོད་ནི་རེད། ག་རེ་དམིགས་ཡུལ་ཡིན་ནི་རེད། ག་རེ་འཕྲོད་བསྟེན་ཡིན་ནི་རེད། ག་རེ་ཐོག་ལ་ནི་ཁྱེད་རང་ལ་ལག་འདུག་ར། ཕོར་ཅུན་ཁྱེད་རང་གི་ལག་ཕེ་ཝར་དེ་ཁྱེད་རང་ག་སླེབས་ས་རེད་ར། འཁོར་ལོ་དེ་སྐོར་ར་བརྒྱབ་ནས་ཁྱེད་རང་ལ་ནི་སོ་དེ་དཔེ་གོ་འདུག་ལབ་ཡིན་ར། ཨ་ནི་ཁྱེད་རང་ལ་དེ་བརྩེ་དུང་སྒང་ལ་ནི་ཁྱེད་རང་ལ་ད་ཁ་ཤས་ནི་བརྩེ་དུང་ཡོད་ཁྱོ་ག་སྐྱེ་དམན་འགྲོ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ཕར་ཚུར་དཔེ་ད་བརྩེ་དུང་བྱས་ཊེན་སི་པེ་རེན་ཊི་བྱས། ཁྱེད་རང་ཚོ་བརྩེ་དུང་ཡག་པོ་དཀོན་མཆོག་གི་བྷི་ལེ་སིང་གནང་བཞག་པ་ནི་བྱས་སོ་སོ་གི་སོལ་མེཊ་ཐུག་ཡས་བྱོས་ར། སོ་སོ་སོལ་མེཊ་ཐུག་ཚར་ཡོད་ཀྱི་རེད། ཁ་ཤས་ལ་ཐུག་ཚར་བ་ཡིན་ནའི་ཁྱེད་རང་ཚོ་ཕར་ཚུར་བརྩེ་དུང་དེ་ཡ་གཏིང་ཟབ་རུ་འགྲོ་ཡས་དང་ཕར་ཚུར་ཊེན་སི་པེ་རེན་ཊི་ཚ་རུ་འགྲོ་ཡས་བྱོས་ར། སྐད་ཆ་སྦས་གསང་མེད་པ་དང་ཕར་ཚུར་བརྩེ་དུང་ཡག་རུ་འགྲོ་ཡས་དང་བསམ་ཤེས་ཡག་རུ་འགྲོ་ཡས་དང་ག་རེ་ཐོག་ལ་ཡིན་ནའི་ཡང་དཀོན་མཆོག་གི་གོཌ་བྷི་ལེ་སིང་འདུག་ར། ཁྱེད་རང་ཚོ་ཡག་པོ་བྱས་ན་གོཌ་བྷི་ལེ་སིང་འདུག་ཡང་ཁ་ཤས་ལ་དངོས་གནས་སོ་སོ་ལ་ཁ་ཤས་སིང་གལ་ཡིན་ན་སོ་སོ་ལ་ལའིཕ་པཱར་ཊི་ནར་ལབ་ར། སོལ་མེཊ་ཐུག་ཡས་ལ་སོགས་པ་དེ་འདྲ་འདུག་ར། སོ་སོ་སིང་གལ་ཡིན་པ་ཡིན་ན་ཡང་ཁ་ཤས་ལ་སོ་སོ་ལ་ནི་ལའིཕ་པཱར་ཊི་ནར་ཐུག་ཡས་དང་སོལ་མེཊ་ཐུག་ཡས་དང་དཀོན་མཆོག་གི་ད་བྷི་ལེ་སིང་དང་མཉམ་དུ་ཁྱེད་རང་ཚོ་ལ་སོལ་མེཊ་ཐུག་ཡས་དང་འདྲ་འདུག་ར། བརྩེ་དུང་སྒང་ལ་ཁྱེད་ཚོ་ལ་ཨ་ནི་དེ་འདུག་ཨ་ནི་ཁྱེད་རང་ལ་ཧོབ་ནི་འདུག་ཁྱེད་རང་རེ་བ་ཆེན་པོ་འདུག་ར། རེ་བ་ཧོབ་འདུག་ར། ཁྱེད་རང་སེམས་ཤུགས་མ་ཆག་རེ་བ་ཆེན་དེ་དོན་དག་ག་ལེ་ག་ལེ་འགྲུབ་ཀྱི་རེད། སེམས་ཤུགས་ཆག་འོ་མ་རེད་ལབ་འདུག་ཁྱེད་རང་ལ་ནེམ་ཕེམ་རག་ཡ་ལ་སོགས་པ་དང་ཁྱེད་རང་ཨ་ནི་ཨི་མོ་ཤན་དང་ག་རེ་ནི་ཀོན་ཊོལ་ག་དེ་དང་ཁྱེད་རང་ཨ་ནི་ཁྱེད་རང་ལ་ལག་ཁ་ལོར་ད་ཁྱེད་རང་ལ་རེ་བ་འདུག་རེ་བ་ཁྱེད་རང་གི་ག་རེ་དམིགས་ཡུལ་ཅིག་བཅངས་ཡོད་ནས་ཁྱེད་རང་དམིགས་ཡུལ་ཡིན་ན་དམིགས་ཡུལ་ག་ལ་རེ་བ་འདུག་བརྩེ་དུང་ཁྱེད་རང་ལ་ཨ་ནི་བརྩེ་དུང་ག་ལ་ཡང་ཨ་ནི་དཀའ་ངལ་འགྲོ་འཕྲད་ཀྱི་ན་ཡང་བརྩེ་དུང་ཡག་པོ་ཆགས་ཡ་ལ་སོགས་པ་རེ་བ་ཆེན་པོ་འདུག་ར། ག་རེ་ཐོག་ལ་ཡིན་ན་ཁྱེད་རང་འདི་ཁྱེད་རང་བྱ་རོགས་གནང་། བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ལ་དམིགས་ཡུལ་ཐོག་ལ་ཡིན་ནའི་རེད། བི་ཛི་ནེ་སི་གསར་པ་འགོ་བཙུགས་ཡིན་ནའི་རེད། ཁྱེད་རང་ལ་རེ་བ་འདུག་ར། དེ་ད་རེ་བ་དེ་ལམ་སང་ད་ཅང་ཐུང་མ་ར། ཡིན་ནའི་ཡང་རེ་བ་འདུག་ར། ཁྱེད་རང་ལ་ཧོབ་འདུག་ནས་ཧོབ་རེ་བ། ཨ་ནི་ཁྱེད་རང་ད་ཆེན་པོ་འདུག་རེ་བ་ག་རེ་ཐོག་ལ་རེ་བ་བཅངས་བཞག་ཡོད་ནའི་ཁྱེད་རང་། What you are hoping you will get one day ར། ག་ལོར་ད་ success one day ལ་ག་ལེ་ག་ལེ་ slowly. So ཨ་ནི་ཁྱེད་རང་ལ་ད་རེ་བ་འདུག་རེ་བ་ཆེན་པོ་འདུག་ར། ཁྱེད་རང་ལ་དམིགས་ཡུལ་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ག་རེ་ཐོག་ལ་རེ་བ་བཅངས་ཡོད་ནའི་ཁྱེད་རང་ཧོབ་འདུག་ལ་ཡིན་ར། You will get success one day ལ་ཤི་ར་ slowly. ཨ་ནི་ཁྱེད་རང་ལ་ཧོབ་འདུག་རེ་བ་འདུག་ཨ་ནི་ཁྱེད་རང་སེམས་ཤུགས་མ་ཆག་ལ་འདུག་ཨ་ནི་ཁྱེད་རང་ལ་ད་དཔལ་འབྱོར་རུ་དཀའ་ངལ་ཅིག་བྱས་ན་དཔལ་འབྱོར་གྱི་ཨོ་ར་སི་ར། ཁྱེད་རང་ལ་དཔལ་འབྱོར་ཡག་པོ་ར་སི་རེད། ཡང་མིན་ན་ནི་གལ་སྲིད་སོ་སོ་དཔལ་འབྱོར་ཡག་པོ་མེད་པ་ཡིན་ན་དཀའ་ངལ་ཡོད་མཁན་དེ་ཚོ་ཡིན་ན་ཡང་སོ་སོ་ལ་དཔལ་འབྱོར་གྱི་རོགས་པ་བྱེད་མཁན་འདྲ་བོ་སོ་སོ་ད་ཅོ་ཅོ་འདྲ་བོ་ཡིན་ནའི་རེད། པཱ་ལགས་འདྲ་བོ་ཡིན་ནའི་རེད། ཅིག་དེ་འདྲ་འདྲ་བོ་ཅིག་ཡོད་ར། དཔལ་འབྱོར་ཡག་པོ་ཡོད་མཁན་ཅིག་དཔལ་འབྱོར་ཡག་པོ་ཡོད་མཁན་ཅིག་ཁྱེད་རང་ལ་དཔལ་འབྱོར་རོགས་པ་བྱེད་ལ་སོགས་པ་ད་དེ་འདྲ་གི་འདུག་ར། ཁྱེད་རང་ལ་ཅིག་ཡང་མིན་ན་སོ་སོ་རོགས་པ་སློང་བ་ཡིན་ན་རོགས་པ་རག་ས་ར། ཡང་མིན་ན་ཁྱེད་རང་སོ་སོ་དཀའ་ལས་བརྒྱབ་ནས་ལས་ཀ་ཡག་པོ་བྱས་པ་ན་ཡང་དཔལ་འབྱོར་དེ་རག་ཡ་ཅིག་ར། ཕྱི་ཟླ་12ནང་ལོགས་ལ་དེ་དཔལ་འབྱོར་དེ་རག་ཡ་ལ་སོགས་པ་འདི་འདུག་ར། ཁྱེད་རང་ལ་ཕའི་ནན་ཤལ་ཐོག་ནས་དེ་ཁྱེད་རང་ལ་ཕའི་ནན་ཤལ་ཐོག་ནས་ནི་ཁྱེད་རང་སོ་སོ་སེལཕ་ལབ་བྱེད་དགོས་འདུག་ར། སོ་སོ་ད་ལྟ་བར་དུ་ད་མི་ལ་བསམ་བཏང་དེ་ཡོད་ན་སོ་སོ་སེལཕ་ལབ་སེལཕ་ཁེར་བྱེད་ནི་སོ་སོ་དམིགས་ཡུལ་སྒང་ལ་དོ་སྣང་བྱེད་དགོས་འདུག་ར། དམིགས་ཡུལ་ཤུགས་ཆེན་པོ་དོ་སྣང་བྱེད། ཨ་ནི་ལའིཕ་མི་ཚེ་ནང་ལ་ག་རེ་ནི་བེ་ལེན་སི་སྒང་ལ་བཞག་ཡ་ཅིག་ར། ཁྱེད་རང་བརྩེ་དུང་ཡིན་ན་བརྩེ་དུང་སྒང་ལ་འདི་ཚོ་མ་བསྡད་པ་ཚང་མ་བེ་ལེན་སི་བཞག་སོ་སོ་སེལཕ་ཁེར་སེལཕ་ལབ་སོ་སོ་ལ་སེ་ཊིས་ཕེག་ཤན་ལོ་ར། སོ་སོ་ལ་ད་དཔལ་འབྱོར་དེ་འདྲ་དང་དེ་འདྲའི་རག་ཡ་ལ་སོགས་པ་དང་རོ། དཔལ་འབྱོར་དེ་འདྲའི་ད་སོ་སོ་ལ་དངུལ་དེ་འདྲའི་རག་ཡ་ལ་སོགས་པ་དང་ཚང་མ་ཅིག་དགོས་ད་ག་རེ་ནི་ཅིག་ཁྱེད་རང་ལ་འདུག་ར། དངུལ་དེ་འདྲའི་རོགས་པ་བྱེད་སྲིད་རེད། ཡང་མིན་ན་སོ་སོ་ལ་དངུལ་ཡག་པོ་རག་སྲིད་རེད། དངུལ་རོགས་པ་བྱེད་མཁན་རག་སྲིད་རེད། ཡང་མིན་ན་སོ་སོ་ལ་དཔལ་འབྱོར་ཡག་པོ་རག་སྲིད་རེད། ལས་ཀ་བྱེད་ནི་ཡང་པོ་རོ་མོ་ཤན་ད་ག་ལ་བར་ད་པོ་རོ་མོ་ཤན་ཡིན་ནི་རེད། ག་རེ་ནི་ཅིག་ད་ག་འདྲ་མ་འདྲ་དེ་ཡག་པོ་སྟོན་གྱི་འདུག་ར། དཔལ་འབྱོར་ད་ག་རེ་ནི་སོ་སོ་ལ་སེ་ཊིས་ཕའི་ཆགས་ཡ་ཅིག་ར། སོ་སོ་སྐྱིད་པོ་བྱེད་དེ་སོ་སོ་སེལཕ་ལབ་ཁེར་ད་ཅིག་ཡོད་ར། ད་དམིགས་ཡུལ་སྒང་ལ་དོ་སྣང་བྱེད་སོ་སོ་ཡག་པོ་འདུག་ར། ཨ་ནི་ཕྱི་ཟླ་12ནང་ལོགས་ལ་ནི་ཁྱེད་རང་ལ་ཕེ་མི་ལི་སཔོར་ཊི་འདུག་ར། སྤྱིར་བཏང་ཕེ་མི་ལི་སཔོར་ཊི་འདུག་ར། ཨ་ནི་ཁྱེད་རང་ལ་ཕེ་མི་ལི་སཔོར་ཊི་སོ་སོ་ཕེ་མི་ལི་སུ་ཡིན་ནའི་དེ་ཡིན་དཔལ་འབྱོར་ཐད་ནས་སཔོར་ཊི་འདུག་ར། ཁྱེད་རང་ལ་ ཕེ་མི་ལི་གི་ཕ་ཁྱེད་རང་ལ་ནི་སྐད་ཆ་བཤད་ཡོད་ན་ཕེ་མི་ལི་གི་ད་ཁྱེད་རང་ལ་ཨི་མོ་ཤན་ནི་རེད། དཔལ་འབྱོར་ཐོག་ནས་དམིགས་བསལ་གྱི་ད་ཁྱེད་རང་ལ་ད་ཕེ་མི་ལི་སུ་ཡོད་ནས་ཕེ་མི་ལི་གི་སཔོར་ཊི་འདུག་ལབ་ཡིན་ར། ཕེ་མི་ལི་ཐོག་ནས་ཁྱེད་རང་ལ་དཔལ་འབྱོར་རག་ཡ་ལ་སོགས་པ་དང་ཡང་ཁ་ཤས་ག་ལོར་ད་ནང་མིའི་ཐུ་རུ་ནས་ཁྱེད་རང་ལ་ཡང་ཁ་ཤས་ནང་མི་མང་པོ་ཡོད་ན་ཡང་ནང་མིའི་ཐུ་རུ་ནས་ཁྱེད་རང་ལ་ཁང་པ་སྤྲད་ཡ་ལ་སོགས་པ་དང་ཁང་པ་འདི་འདྲ་རག་ཡ་ལ་སོགས་པ་དང་ད་ཅིག་ཡོད་ར། ད་སོ་སོ་པྲོ་པར་ཊི་རག་ཡ་ལ་སོགས་པ་དང་དཔལ་འབྱོར་ནང་མི་གིས་ཁྱེད་རང་ལ་དཔལ་འབྱོར་རོགས་པ་བྱེད་ཡ་ལ་སོགས་པ་དང་དེ་འདྲ་འདུག་ར། ཁྱེད་རང་ལ་ཕྱི་ཟླ་12ནང་ལོགས་ལ་ཨ་ནི་གཅིག་བྱས་ན་ནི་ཡང་ཁྱེད་རང་དེ་ཟེར་ཡང་དཀའ་ངལ་འགྲོ་གི་འཕྲད་སྲིད་པ་རེད་ཤག་ར། ཕྱི་ཟླ་12ནང་ལོགས་ལ་དེ་རི་ལེ་ཤན་ཤིབ་འགྲོ་ནང་ལོགས་ལ་དེ་ཐག་རིང་འགྲོ་ཡ་འགྲོ་དང་དེ་དཀའ་ངལ་འགྲོ་འཕྲད་ཡ་ཅོ་ར། ཕར་ཚུར་སྐད་ཆ་བཤད་རེས་ཉུང་འགྲོ་ཡ་ལ་སོགས་པ་དང་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་ལ་ད་རི་ལེ་ཤན་ཤིབ་ག་རེ་ཡིན་ནའི་ད་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡིན་ནའི་རེད། ཡང་རི་ལེ་ཤན་ཤིབ་གཞན་དག་ལས་ཀ་བྱེད་ས་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་དེ་འདྲའི་ཅིག་ག་ལ་དམིགས་བསལ་ཡང་མིན་ན་ནི་ཁྱེད་རང་བརྩེ་དུང་ཡོད་ས་སྒང་ལ་དེ་ཅིག་ཕར་ཚུར་ནི་དེ་ཐག་རིང་འགྲོ་ཡ་དང་ནི་ག་ལོ་རེད། ཐག་རིང་འགྲོ་ཡ་འགྲོ་དང་ཡང་སྐད་ཆ་མ་བཤད་འགྲོ་དང་དེ་དཀའ་ངལ་འགྲོ་འཕྲད་དེ་འདྲའི་སྟོན་གྱི་འདུག་ར། རི་ལེ་ཤན་ཤིབ་ནང་ལོགས་ལ་དེ་དཀའ་ངལ་འཕྲད་འགྲོ་ཅི་ར། དེ་འདྲ་འགྲོ་ཅིག་སྟོན་གྱི་འདུག་ར། ནི་ཁྱེད་རང་བི་ཛི་ནེ་སི་གསར་པ་དེ་འདྲ་འགོ་བཙུགས་ཀྱི་ཡོད་ན་འགྲིག་ཤག་ལབ་ཡ་རེད། ཁྱེད་རང་མ་རྩ་བཙུགས་ཀྱི་ཡོད་ནའི་རེད། བི་ཛི་ནེ་སི་གསར་པ་འགྲོ་བྱེད་འོ་ཟེར་ན་ཨའི་ཌི་ཡ་དམིགས་ཡུལ་འགྲོ་དང་འཆར་གཞི་འགྲོ་དང་དེ་འདྲ་ཡོད་ན་ཁྱེད་རང་འགྲིག་ཤག་ལབ་ཡ། བི་ཛི་ནེ་སི་གསར་པ་འགོ་བཙུགས་ན་འགྲིག་ཤག་ཁྱེད་རང་ཡོད། ཨ་ནི་གྷི་རོ་ཐི་དང་ཚང་མ་འདུག་ག་ལེ་ག་ལེ། ག་རེ་འགོ་བཙུགས་བསམ་ནས་དཔེར་ན་ཁྱེད་རང་དམིགས་ཡུལ་ནང་ལ་ཁྱེད་རང་སེམས་པ་ནང་ལོགས་ལ་ད་ང་བི་ཛི་ནེ་སི་གསར་པ་ཅིག་འགོ་བཙུགས་ཀྱི་ཡིན། མི་ཚོང་གསར་པ་ཅིག་འགོ་བཙུགས་ཀྱི་ཡིན། མ་རྩ་གསར་པ་ཅིག་འགོ་དེ་འདྲའི་འགྲོ་བསམ་གྱི་ཡོད་ན་འགོ་བཙུགས་ན་འགྲིག་ཤག་ལབ་ཡིན་ར། ནི་ཁྱེད་རང་སེ་ལི་བྷི་རེ་ཤན་དེ་འདྲ་སྟོན་གྱི་འདུག་ར། ཕྱི་ཟླ་12ནང་ལོགས་ལ་སྐྱིད་པོ་བཏང་ཡ་དང་གྲོགས་པོ་གྲོགས་མོ་མཉམ་དུ་སྐྱིད་པོ་བཏང་ཡ་དེ་འདྲ་སྟོན་གྱི་འདུག་ར། ཡང་གཅིག་བྱས་ན་ནི་ཐར་ཌི་པར་ཊི་འདྲ་བོ་འདྲ་ཡོང་སྲིད་པ་རེད་ཤག་ར། ཁྱེད་རང་ད་བརྩེ་དུང་ནང་ལ་ཡིན་ནའི་རེད། ཡང་ཐར་ཌི་པར་ཊི་ལབ་ན་ཐར་ཌི་པར་ཊི་ག་རེ་ནས་ཡོང་སྲིད་རེད། ཡིན་གཅིག་མིན་གཅིག་བུ་བུ་མོ་ཡིན་ན་ག་ལོར་ད་ཐར་ཌི་པར་ཊི་དེ་སུ་ཡིན་ནའི་ཡོང་སྲིད་ར། ཁྱེད་རང་གཉིས་ད་བརྩེ་དུང་ཡོང་རྒྱུ་འགྲོ་ཅིག་ཁྱེད་རང་གཉིས་བརྩེ་དུང་ཡོང་རྒྱུ་འགྲོ་ཅིག་ཡིན་པ་ན་ཁྱེད་རང་གཉིས་བར་དུ་ལ་ཇུས་གཏོགས་བྱེད་མཁན་ད་དཔེར་ན་ཆ་འདི་མ་བྱེད་འདི་མ་བྱེད་འདི་འགྲིག་མི་འདུག་ད་ཁྱེད་རང་གཉིས་ཡག་པོ་མི་འདུག་ཅིག་ཅིག་ལབ་མཁན་དེ་འདྲ་ཡོད་ར། ད་དཔེར་ན་ཆ་བཞག་ན་དཔེར་ན་སོ་སོ་ནང་མི་ཡོང་སྲིད་རེད། གྲོགས་པོ་གྲོགས་མོ་ཡོང་སྲིད་རེད། སོ་སོ་ཕ་མ་ཡོང་སྲིད་རེད། སོ་སོ་སྤུན་ཀྱག་ཡོང་སྲིད་རེད། སུ་ནས་ཡོང་སྲིད་རེད། ཡང་ཐར་ཌི་པར་ཊི་དེ་འདྲ་ཡོད་ར། ཡང་དེ་འདྲའི་གི་ཁྱེད་རང་བརྩེ་དུང་སྒང་ལ་ཡང་འདི་མ་བྱེད་འདི་ཡག་པོ་མི་འདུག་ཁྱེད་རང་གཉིས་མ་བསྡད་ལབ་ག་རེ་ནས་ཡོང་སྲིད་རེད། ཡང་མིན་ན་ཐར་ཌི་པར་ཊི་དེ་ཡང་ཕར་ཚུར་ཁྱེད་རང་གཉིས་བརྩེ་དུང་ཡོད་ན་སྤྱིར་བཏང་བརྩེ་དུང་སྒང་ད་ལྟ་ཡག་པོ་སྟོན་གྱི་འདུག་ར། ཡིན་ནའི་ཐར་ཌི་པར་ཊི་དེ་འདྲའི་དཀྱིལ་མ་ལ་འཛུལ་ཡས་འགྲོ་ཡོད་ར། ད་ཡང་མིན་ན་ག་རེ་ནས་ཡོང་སྲིད་ར། འོ་དེ་འདྲའི་ཐར་ཌི་པར་ཊི་ཡང་མིན་ན་ཡང་སོ་སོ་དགའ་བོ་གཉིས་ཁྱོ་བ་སྐྱེ་དམན་གཉིས་ཡོད་པ་ན་དེ་བར་དུ་ལ་ཅིག་གཞན་དག་ཅིག་འཛུལ་ལས་ཆོག་ར། ཡང་མི་ག་ལོར་ད་མི་དགའ་རོགས་གསར་པ་རོ་ག་རེ་ནས་དེ་འདྲའི་ཡོང་སྲིད་རེད། ཐར་ཌི་པར་ཊི་རོ་སྟོན་གྱི་ནི་སེ་ལི་བྷི་རེ་ཤན་སྟོན་གྱི་འདུག་ར། ནི་ཁྱེད་རང་ལ་ནི་ཨོ་ཕར་ག་རེ་ཁྱེད་རང་ཡང་སྔོན་མ་སོ་སོ་པཱ་སི་དེ་འདྲ་ལ་ནི་བསམ་བཏང་ནས་བྱུང་མེད་རྒྱུ་བྱོས་ར། སོ་སོ་སག་སེ་སི་མ་ཆགས་རྒྱུ་པཱ་སི་བྱུང་མེད་རྒྱུ་དེ་ལ་ནི་བསམ་བཏང་སྟེ་སེམས་པ་སྐྱོ་དེ་ལ་སོགས་པ་དེ་འདྲ་མ་བྱེད་པ་བྱས། ཁྱེད་རང་ལ་ཨོ་ཕར་འགྲོ་འདི་རག་ཡོད་འདུག་ར། ཨོ་ཕར་དེ་ཚོ་ལེན་དགོས་འདུག་ཁྱེད་རང་ལ་ཨོ་ཕར་ག་རེ་ཐོག་ལ་ཡིན་ནའི་ལས་ཀ་ཐོག་ལ་ཡིན་ནའི་རེད། བརྩེ་དུང་ཐོག་ལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཨོ་ཕར་རག་ཡོད་འདུག་ཨ། དེ་ཨོ་ཕར་དེ་ཡིན་གཅིག་མིན་གཅིག་ལེན་དགོས་འདུག་ར། ཁྱེད་རང་ཨ་ནི་ཚ་ཚ་རྒྱུ་མེད་ཡོང་ཡ་མེད་རྒྱུ་དེ་ལ་བསམ་མ་བཏང་ལ་ཤི་ར། ཁྱེད་རང་ཨོ་ཕར་ལེན་དགོས་འདུག་ར། ཨོ་ཕར་དེ་འདྲ་ག་རེ་ཡོད་ནའི་ཁྱེད་རང་དེ་ཁྱེད་རང་ལ་ཨ་ནི་སྤྱིར་བཏང་རི་ལེ་ཤན་ཤིབ་དང་དེ་ཁར་བསྡད་རྒྱུ་རུ་ཞིག་མཐོང་གི་འདུག་ཁྱེད་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ། ད་ལྟ་བེད་ཁོ་རང་ཨ་ནི་བེད་ཆང་ས་རྒྱབ་བེད་མི་གི་ལ་ཅི་ཡོད་ར། ད་ཆང་ས་རྒྱབ་ཅིག་ཅིག་འདུག་ཨ། དེ་བེད་ཁོ་རང་རི་ལེ་ཤན་ཤིབ་ནང་ལོགས་ལ་བེད་འཛུལ་ཡས་ཅོ་ར། དེ་སྟོན་གྱི་འདུག་རི་ལེ་ཤན་ཤིབ་དེ་ད་ལྟ་ཏིས་ཅིག་ཏིས་ཁར་དེ་འགྱུར་རུ་སྟོན་གྱི་འདུག་ར། འདི་སི་ཊག་འདྲ་བོ་ཞིག་སྟོན་གྱི་འདུག་ག་ལ་ན་སེམས་པ་ནང་ལ་ད་མང་པོ་བསམ་ར། ད་མི་ཚེ་སྐྱེལ་ཡིན་ཆང་ས་སྐྱེལ་ཡིན་ད་ང་མོ་མཉམ་མི་ཚེ་སྐྱེལ་ཡིན་ཁོ་མཉམ་དུ་མི་ཚེ་སྐྱེལ་ཡིན་ནའི་ཡང་ཏིས་དགའ་དེ་འགྱུར་རུ་ཞིག་འདུག་ར། ཡིན་ནའི་ཡང་ཁྱེད་རང་ལ་ཕར་ཚུར་ཁྱེད་རང་ལ་པྲོ་པོ་སི་སྤྲད་ལས་ནི་ཨོ་ཕར་ཡག་པོ་རེད་ཤི་ར། ད་རི་ལེ་ཤན་ཤིབ་ཡིན་ནའི་རེད། ཨ་ནི་ཁྱེད་རང་ལ་ཡང་ཨོ་ཕར་གསར་པ་དེ་འདྲ་ཡོང་སྲིད་རེད། ཁྱེད་རང་ལ་ཁ་ལོར་ད། ཡང་མིན་ན་བརྩེ་དུང་སྒང་ལ་ཡིན་ནའི་རེད། ཨོ་ཕར་གསར་པ་རག་སྲིད་རེད། ཁྱོད་རང་ལ་ཨོ་ཕར་གསར་པ་དེ་འདྲ་ཡོད་ར། བརྩེ་དུང་གསར་པ་གི་ཡོང་སྲིད་རེད། ཡང་རྙིང་པ་ཡིན་ནའི་ཡང་ད་ཁྱོད་རང་ཨོ་ཕར་དེ་འདྲ་འདུག་ར། གོ་སྐབས་དེ་འདྲ་གསར་པ་ཡག་པོ་འདུག་ཨ་ནི་ཨོ་ཕར་ལེན་དགོས་འདུག་ཁྱེད་རང་ད་ལྟ་ཏིས་ཁར་དེ་ཞིག་ད་བརྩེ་དུང་འགྲོ་ཡིན་ན་ཏིས་ཁར་དེ་ཡོད་རུ་ཞིག་འདུག་ར། ཅིག་བེད་ཡ་ཡ་མེད་མ་མེད་ཏིས་ཁར་དེ་ཡོད་རུ་ཞིག་སྐད་ཆ་བཤད་ཡོད་ནའི་རེད། ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡིན་ནའི་རེད། ཡང་བེད་ཁོ་ར་ཡར་འགྲོ་མ་ཐུབ་ན་ཏིས་ཁར་དེ་ལ་སོགས་པ་ཨེ་འདྲ་འདུག་ར། ཨ་ནི་ཁྱེད་རང་ཚོ་ཡང་ན་ཁྱེད་རང་རི་ལེ་ཤན་ཤིབ་ཨེན་ཌི་འགྲོ་ཆགས་ཡོད་ན་ཡང་ཨོ་ཕར་གསར་པ་ཡག་པོ་འདུག་ར། མི་ཡག་པོ་ཐུག་ཡ་ལ་སོགས་པ། བུ་ཡིན་ན་བུ་མོ་ཡག་པོ་ཐུག་ཡ། བུ་མོ་ཡིན་ན་བུ་ཡག་པོ་ཐུག་ཡ་དེ་འདྲ་སྟོན་གྱི་འདུག་ལབ་ཡིན་ར། ཨ་ནི་ཁྱེད་རང་ཚོ་ད་ཕྱི་ཟླ་12ནང་ལོགས་ལ་ནི་ཁྱེད་རང་ཅིག་བྱུང་མེད་རྒྱུ་རུ་བྱེད་ར། དེ་ལ་བསམ་བཏང་ནས་སེམས་པ་སྐྱོ་ཡ་འདྲ་ཌི་པི་རེ་སི་ཆགས་ཡ་དང་སེམས་པ་སྐྱོ་ཡ་དང་ནི་སེམས་པ་སྐྱོ་ཡ་འདི་སྟོན་གྱི་འདུག་ར། ཁྱེད་རང་ལ་ནི་ཚ་ཚ་སྐྱོ་དེ་ལ་ད་ཅིག་མ་ད་ཅིག་མེད་པ་འགྲོ་ཆགས་ཡོད་ན་ད་བརྩེ་དུང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ག་རེ་ཐོག་ལ་ནི་དམིགས་བསལ་དེ་ཚོ་མང་ཆེ་བརྩེ་དུང་སྒང་ལ་སྟོན་གྱི་ཡོད་དུས་ཙམ་པ་ལ་ནི། སེམས་པ་སྐྱོ་དེ་ཞོར་ར་སོ་སོ་བརྩེ་དུང་སྒང་ལ་མ་བྱུང་ན། ཨ་ནི་དེ་ག་ལ་བསམ་བཏང་ནས་ཨ་ནི་ཨོ་ཕར་གཞན་དག་དེ་འདྲ་མ་ལེན་པ་བྱས། ཨ་ནི་དེ་འདྲ་སེམས་པ་སྐྱོ་བོ་མ་རེད། ཁྱེད་རང་ཟུར་ལ་གཡས་གཡོན་ཚང་མ་ཁོར་ཡུག་དཔེ་ཡག་པོ་འདུག་ལ་ར། གཡས་གཡོན་ནས་སོ་སོ་ཡོད་སྐྱོ་དེ་ཡོད་སྐྱོ་དེ་བསམ་བཏང་ལ་ར། མེད་སྐྱོ་དེ་ལ་བསམ་བཏང་ནས་སེམས་པ་སྐྱོ་མ་བསྡད་བྱས། ཨ་ནི་སེམས་པ་དེ་སྐྱོ་སྣང་དང་བྱེད་ར། ཨ་ནི་ཨི་མོ་ཤོན་ཆགས་ཡ་དང་། ཨ་ནི་དེ་འདྲ་བྱེད་དགོས་མ་རེད། ཁྱེད་རང་ལ་གཡས་གཡོན་ལ་ཨ་ནི་སོ་སོ་ལ་ཡོད་སྐྱོ་བྱེད་ར། སོ་སོ་ལ་ག་རེ་ཡོད་སྐྱོ་དེ་ལ་བསམ་བཏང་ནས་ཨ་ནི་སེམས་པ་སྐྱོ་བོ་བྱེད། སེམས་པ་མ་སྐྱོ་ལ་ཞེ་ར། སེམས་པ་སྐྱོ་ཡ་དེ་འདྲ་ཡོང་སྲིད་པ་རེད། ད་ལྟ་ཁྱེད་རང་ཚོ་ཇི་བཞིན་སེམས་པ་སྐྱོ། སེམས་པ་རུ་སྐྱོ། ཨི་མོ་ཤོན་རུ་ཌི་པི་རེ་སི་རུ་དེ་ཆགས་ཀྱི་ཡོད་ཀྱི་ར། དེ་འདྲ་སོང་ སོང་ཙང་ཁྱེད་རང་ཚོ་སེམས་པ་མ་སྐྱོ། ད་སོ་སོ་ཡོད་རྒྱུ་དེ་ཁྱེད་རང་ཚོ་ད་good news དེ་འདྲས་རག་ས་ར། སྤྱི་ཟླ་12ནང་ལོགས་ལ་good news, certain good news དེ་འདྲས་རག་སྲིད་ར། ཁྱེད་རང་ལ་good news ག་རེ་ཡིན་ནའི་offer དེ་འདྲས་གསར་པ། ཨ་ནི་ཁྱེད་རང་emotion དེ་ཚོ་ཏག་ཏག་སོ་སོ་ཏག་ཏག་control ག་ཉར་ཐུབ་ཡས་ཆགས་ས་ར། ངེད་ལ་emotion སོ་སོ་སེམས་པ་སྐྱོ་ན་མང་པོ་ཆགས་ཀྱི་ཡོད་ན། འདི་emotion འདི་ཏག་ཏག་འོ་ར་སོ་སོ་ཏག་ཏག་ཉར་ཐུབ་ཡས་དང་། ཡ་མི་མ་མི་ཏག་ཏག་ཡ་སོ་སོ་ཏག་ཏག་ལ་བསྡད་ཐུབ་ཡས་དང་། ཨ་ནི་སོ་སོ་carefree བྱས་ནས་སོ་སོ་སྐྱིད་པོ་བྱས་ནས་ག་ལོར་ད། སོ་སོ་ག་ལོར་ད་འདི་མ་སྟི་ལོ་ར་མ་སྟི་ལོ་ར་ག་ལོར་ད་སོ་སོ་carefree འགྲོ་ཡོད་ར། སོ་སོ་སྐྱིད་པོ་བྱས་ནས་སྣང་བ་སྐྱིད་པོ་བྱས་ནས་བསྡད་ཐུབ་ཡས་འགྲོ་དེ་འདྲས་ཀྱི་ཆགས་ས་ར། ཁྱེད་རང་ཨ་ནི་offer རག་ས་རེད། ག་རེ་ད་ལ་good news དེ་འདྲས་འདུག་ར། ཨ་ནི་ཁྱེད་རང་emotion ད་སྤྱིར་བཏང་ཁ་ཤས་emotion ཞུ་ཡོད་ན་ཨ་ནི་emotion དེ་ད་ཏག་control ག་ཆ་སྤྱིར་བཏང་དེ། ཁྱེད་ཚོ་emotion ཞུ་འདུག་ར། ད་སེམས་པ་དགའ་ཆོག་ཆོག་སྡུག་ཆོག་ཆོག་འགྲོ་དང་འདྲ་ཡོད་ར། emotion དེ་ནི་སེམས་པ་དཀའ་བོ་འགྲོ་འདུག་ར། ཁྱེད་རང་ཚོ་བུ་ཡིན་ན་བུ་མོ་ཡིན་སེམས་པ་ཡག་པོ་སེམས་པ་དཀའ་བོ་སེམས་པ་བཟང་པོ་འདུག་ཡིན་ན་ཡང་emotion མང་པོ་ཆགས་ཡོད་དུས་emotion དེ་ད་ཁྱེད་རང་འདི་བྱེད་མ་རེད། སོ་སོ་སྣང་བ་སྐྱིད་སྐྱིད་བྱེད་ཟེར་ར། ཁྱེད་རང་emotion control ག་ལ་བསྡད་ལ་emotion དེ་ཏག་ཏག་ཞིག་ཉར་ཐུབ་པ་བྱེད། སེམས་པ་དཔེ་མང་མ་སྐྱོ་ལ་ར། ཁྱེད་རང་ཚོ་ཨ་ནི་སེམས་པ་སྐྱོ་ཆོག་ཆོག་སྡུག་ཆོག་ཆོག་མ་བྱེད་པ་བྱེད། ཨ་ནི་ཏག་ཏག་ག་ལ་བསྡད་ལ་ར། ཨ་ནི་ཁྱེད་རང་ཚོ་ཅི་བྱེད་ན་ནི་detachment འགྲོ་ཆགས་ས་ར། ཁྱེད་རང་ཚོ་སྤྱི་ཟླ་12ནང་ལོགས་ལ་སོ་སོ་དགའ་ས་དང་སོ་སོ་relationship ནང་ལོགས་ཡིན་ན་དགའ་ས་ནི་ཐག་རིང་པོ་འགྲོ་ཡ་ཆེ་ཏིས་ཅིག་ཐག་རིང་པོ་ཡང་མེད་ན་ཁ་ཤས་བེད་ཁོ་རང་ད་ཐག་རིང་པོ་མ་འགྲོ་བ་བྱེད། ཁ་ཤས་ཡང་མཆོད་མཇལ་འགྲོ་ཡ་དང་སོ་སོ་གུ་ཡངས་ཡངས་བྱེད་ག་འགྲོ་ཡ་དེ་འདྲ་གས་ཡིན་སྲིད་ར། གུ་ཡངས་ཡངས་བྱེད་ག་དང་སོ་སོ་གནས་མཇལ་འགྲོ་མཆོད་མཇལ་འགྲོ་སྲིད་རེད། ཐག་རིང་པོ་travel དེ་འདྲ་འགྲོ་མཆོད་མཇལ་གནས་མཇལ་དེ་འདྲ་འགྲོ་སྲིད་ར། ད་ཡིན་ནའི་སེམས་པ་སྐྱོ་སྣང་འགྲོ་འདུག་ར། ཁྱེད་རང་detachment ལབ་ན་ཁྱེད་རང་ཚོ་ད་ད་ལྟ་སོ་སོ་མཉམ་དུ་ཁྱོ་ག་སྐྱེ་དམན་ཡིན་ནའི་དགའ་བོ་ཡིན་ནའི་སྤུ་གུ་ཡིན་ནའི་སུ་མཉམ་དུ་སྐྱིད་པོ་བྱས་བསྡད་འདི་ཏིས་ཐག་རིང་འགྲོ་ཡ་འགྲོ། དེ་འདྲ་སྟོན་གྱི་འདུག་ར། ཁ་ཤས་ལ་ནི་རྦད་དེ་ཡང་relationship end འགྲོ་སྟོན་སྲིད་ར། ཁ་ཅིག་ནི་འདི་ལ་transformation སྟོན་གྱི་འདུག relationship དེ་ད་རྦད་མེད་པ་ཆགས་ཡ་འགྲོ། ག་ལོ་རེད། ག་ལོ་separation ད་དེ་འདྲའི་གས་ཡིན་སྲིད་ཁ་ཤས་ལ་ཡོ། སེམས་པ་སྐྱོ་སྣང་འགྲོ་ཚང་མ་བཞག་ནས་འགྲོ་ཡ་དེ་འདྲའི་གས་ཡིན་སྲིད་ར། ནི་ཁྱེད་རང་ཚོ་ལ་ད་ཅི་བྱས་ན་heartbreak འགྲོ་ཆགས་ཚར་ཡོད་ན་ཁྱེད་རང་ཚོ་heartbreak དེ་heartbreak འགྲོ་མིས་མགོ་སྐོར་བཏང་ནས་ཡོད། ཁྱེད་རང་ལ་བརྩེ་དུང་སྒང་ལ་ཡིན་ནའི་རེད། དམིགས་ཡུལ་སྒང་ལ་ཡིན་ནའི་རེད། ལས་ཀ་བྱེད་ས་ལ་ག་རེ་ཡིན་ནའི་མགོ་སྐོར་བཏང་ནས་ཁྱེད་རང་heartbreak འགྲོ་སེམས་པ་མ་སྐྱིད་འགྲོ་འདི་ཡོད་ར། སྙིང་ལ་གྲི་བཙུགས་འགྲོ་དེ་འདྲ་ཆགས་ཡོད་ན་ཁྱེད་རང་ཨ་ནི་healing བྱེད་དགོས་འདུག་ར། ཨ་ནི་healing བྱེད་འགྲོ་ཡོད་ད་heartbreak འགྲོ་ཆགས་ཡོད་ན། ཨ་ནི་heartbreak གཅིག་གཅིག་མ་རེད། ལས་ཀ་བྱེད་ས་ལ་ཡིན་ནའི་རེད། heartbreak དེ་ལས་ཀ་བྱེད་ས་ལ་ཡིན་ནའི་རེད། སོ་སོ་གྲོགས་པོ་གྲོགས་མོ་ཡིན་ནའི་རེད། སོ་སོ་གི་དགའ་རོགས་ཡིན་ནའི་རེད། དེ་འདྲས་ཀྱི་ཁྱེད་རང་ལ་heartbreak སྤྲད་ཡོད་ན་ཨ་ནི་ཁྱེད་རང་ད་healing བྱེད་དགོས་རེད་ལ་ར། ཨ་ནི་ཁྱེད་རང་ཏིས་མཚམས་རེ་འདི་འདུག་ར། ག་ལོ་རེད། བསམ་བློ་block ཆགས་ཡ་འགྲོ་ར། ཀླད་པ་ཡི་གཅིག་ལ་སེམས་པ་ཡི་གཅིག་ལ་བསམ་བཏང་མ་ཐུབ་emotion ཆགས། ཨ་ནི་ཁྱེད་རང་སེམས་པ་སྐྱོ། ཨ་ནི་བསམ་བཏང་མ་ཐུབ་ཏིས་ཅིག་ག་རེ་འགྲོ་ར། ཏིས་ཁ་རེ་འགྲོ་ཞིག་འདུག་ར། ཨ་ནི་སོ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 ་ད་འདི་བྱེད་ལ་ཤི་ར། སོ་སོ་གི་སེམས་པ་ཡི་ག་ལ་ཡི་འདུག་འདི་ཨ་ནི་decision ལེན་ལ་ཤི་ར། སོ་སེམས་པ་ཡི་ག་ལ་ཡི་འདུག་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། སེམས་པ་ཡི་ག་ལ་ཡི་འདུག་དེ་ལ་ཨ་ནི་ཁྱེད་རང་decision ལེན་ལ་ཤི་ར། ཨ་ནི་ཁྱེད་རང་ཚོ་ཨ་ནི་སྐད་ཆ་རྙིང་པ་དང་བསམ་བློ་རྙིང་པ་དང་ག་རེ་ཡིན་ཚང་མ་གཏུབ་ནས་བསམ་བློ་སྐད་ཆ་མ་གཙང་མ་བཟོས་ལ་ཤི་ར། སྐད་ཆ་གསར་བ། དམིགས་ཡུལ་གསར་བ། thought གསར་བ། ཁྱེད་རང་ཚོ་དམིགས་ཡུལ་གསར་བ། idea གསར་བ། communication གསར་བ་ཡོད་ར། ད་སྐད་ཆ་གསར་བ་ག་རེ་ཡིན་སྐད་ཆ་རྙིང་པ་ཚང་མ་གཏུབ་ར། མེད་པ་བཟོས་ལ་ཤི་ར། རྙིང་པ་དེ་སེམས་པ་ན་ཉར་བསྡད་ན་ན་ཚ་བཏང་གི་ར། heartbreak ཆགས་ར། དེ་སོང་ཙང་རྙིང་པ་ཚང་མ་མར་གཏུབ་ལ་ཤི་ར། ཁྱེད་རང་ཚོ་ཨ་ནི་གསར་བ་འགོ་བཙུགས་ལ་ཤི་ར། དམིགས་ཡུལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་སྐད་ཆ་གསར་བ་ཡིན་ནའི་རེད། སོ་སོ་དམིགས་ཡུལ་thought mind ག་རེ་གསར་བ་ཡིན་ནའི་བེད་སྤྱོད་བཏང་ལ་ཤི་ར། ཨ་ནི་ཁྱེད་རང་ཚོ་ཁྱེད་རང་ཚོ་ལ་ད་ཏིས་ཅིག་འདི་འདུག་ར། ཁ་ཤས་ཡང་སོ་སོ་ག་ལོར་ད་སྤྱི་ཟླ་12ནང་ལོགས་ལ་ཁྱེད་རང་སྐད་ཆ་བཤད་རེས་མེད་པ་རོ་ཆགས་ཡ་ལ་སོགས་པ་ར། སོ་སོ་ཡི་སྙིང་ཉེ་ས་མཉམ་དུ་ཏིས་སོ་སོ་single འགྲོ་བསྡད་རོ་ཆགས་ས་ར། སྤྱི་ཟླ་12ནང་ལོགས་ཅིག་བྱས་ན་ཏིས་སོ་སོ་lonely འགྲོ། སོ་སོ་གཅིག་པོ་ག་ལོར་ད་single ཆགས་ཡ་འགྲོ་ཡ་ཏིས་རིང་ག་ཅིག་བྱས་ན་ཏིས་རིང་ག་ཡིན་སྲིད་རེད། single ཆགས་ནས་སོ་སོ་དགའ་ས་དང་ག་རེ་འདི་མཉམ་དུ་ཏིས་སྐད་ཆ་བཤད་རེས་མེད་པ་འགྲོ་ཐག་རིང་འགྲོ་ཡ་ད་ནི་སོ་སོ་ཏིས་single ལྷག་ཡ་འགྲོ། ད་ནི་ཏིས་ཅིག་སོ་སོ་ག་ལོར་ད་སོ་སོ་ལ་ཏིས་ego ཡོད་ར། ད་སོ་སོ་ཁ་ཤས་power ལོག་ར། སོ་སོ་ལ་power འགྲོ་ལེ་བྱུ་ར། སོ་སོ་ཅིག་authority ལོག་ར། power ལབ་ན་ད་དབང་ཐང་ཆེན་པོ་འགྲོ་ཆགས་ཡ་ད་སོ་སོ་དབང་ཐང་དེ་འདྲ་ཆེན་པོ་ཆགས་ཡ་ད་སོ་སོ་ཡང་ཁ་རི་ཁ་ཐུག་ལ་ཨེ་འདྲ་ཆགས་ཡ་ཡོད། ཁ་རི་ཁ་ཐུག་ག་རེ་ནས་སེམས་པ་གཙང་མ་བྱས་ཨ་ནི་ཁ་རི་ཁ་ཐུག་ཡོད་ར། ཁ་ཤས་མེད་ན་མེད་ཡིན་ན་ཡིན་ལབ་ནས། ཁ་རི་ཁ་ཐུག་ཆགས་ས་ར། ཨ་ནི་འོན་ཏེ་གི་ཨ་ནི་ཁྱེད་རང་ལ་ནི་cheating འགྲོ་སྟོན་གི་འདུག་ར། cheating སུ་བྱེད་ཀྱི་ནི་ཁྱེད་རང་ཡང་ན་ཁྱེད་རང་གི་ཕ་སུ་སུ་ལ་cheating བྱེད་ཡོད་ནི་རེད། ཡང་ན་ཁྱེད་རང་ལ་སུ་མི་གི་ད་cheating བྱེད་ཡོད་ནི་heartbreak འགྲོ་འགྲོ་cheating ཡོད་ར། ད་ཁྱེད་རང་ལ་མགོ་སྐོར་བཏང་ཡ་ལ་སོགས་པ་བརྩེ་དུང་སྒང་ལ་ཡིན་སྲིད་རེད། ཡང་ན་ལས་ཀ་བྱེད་ས་ལ་ཡིན་སྲིད་རེད། སོ་སོ་གྲོགས་པོ་གྲོགས་མོ་ཡིན་སྲིད་རེད། སོ་སོ་བརྩེ་དུང་སྒང་ལ་ཡིན་སྲིད་རེད། ཨ་ནི་ཁྱེད་རང་cheating འགྲོ་སྟོན་གི་འདུག་ར། cheating ལབ་ན་ཁྱེད་རང་ལ་མགོ་སྐོར་བཏང་བ་འགྲོ་ད་འདྲ་སྟོན་གི་འདུག་ར། ཨ་ནི་ཁྱེད་རང་གཟབ་གཟབ་བྱེད་དགོས་འདུག་ར། ཨ་ནི་གཟབ་གཟབ་བྱེད་དགོས་འདུག་ཨ་ནི་ཁྱེད་རང་འདི་སྟོན་གི་འདུག་ག་རེ། སུ་སུ་སུ་ད་ག་ལོར་ད་མི་ལ་compare མ་བྱེད་ལ་ར། དེ་སུ་སུ་སུ་ད་ཁྱེད་རང་ལ་རྐང་པ་འཐེན་མཁན་ཕྲག་དོག་བྱེད་མཁན་དེ་འདྲ་ཡོད་ར། ཡང་ད་ལས་ཀ་བྱེད་ས་ལ་ནི་ག་བ་ཡིན་ནའི་ཡང་ཁྱེད་རང་ཏིས་ཏིས་relationship ནང་ལོགས་ཡིན་ནའི་ཡང་ཏིས་རྩེ་འགྲོ་ཤོར་ཡ་དེ་འདྲ་ཏིས་ཏིས་ཡོང་སྲིད་ར། སྤྱི་ཟླ་12ནང་ལོགས་རྩེ་ཁ་རྩོད་རོ་ཏིས་ཤོར་ཡ་དང་ཕར་ཚུར་ཁ་རྩོད་ཤོར་ཡ་ར། arguments ལོག་ར་དེ་འདྲས་ཀྱི། ཨ་ནི་ཁྱེད་རང་སུ་སུ་སུ་inner conflicts གཅིག་བྱས་ན་སུ་སུ་སུ་inner conflicts འགྲོ་ཡིན་སྲིད་ར། inner conflicts ལ་སུ་སུ་སུ་མི་ལ་འགྲན་བསྡུར་འགྲོ་བྱེད་མ་འདོད་བྱེད། སུ་སུ་སུ་ག་རེ་ཡིན་པ་དེ་སུ་སུ་ག་རེ་ཡིན་པ་འདོད་པ་ཁེངས། ཨ་ནི་ཡང་ན་མི་ཡིས་ཁྱེད་རང་རྐང་པ་འཐེན་ད་ཁྱེད་རང་ལ་འདི་འདྲས་ཀྱི་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ལ་ནི་guidance ག་སྟོན་གི་འདུག་ལབ་ན། གའི་ཌེན་སི་དེ་གཅིག་པ་སླེབས་སོང་། གའི་ཌེན་སི་ག་འདུག་ལབ་ན། ཁྱེད་རང་གིས་ད་བར་ཆད་དང་མ་སོང་ནས་དེ་བར་ཆད་ཆུང་ཆུང་སྟོན་དགོས་ར། ཨ་ནི་བར་ཆད་ཆུང་ཆུང་དེ་ད་ཨི་ནར་ཀོན་ཕི་ལིག་སྟོན་གྱི་འདུག་ར། སོ་སོ་ནང་ལོགས་འཛིང་བསྡད་ཤག་ར། Inner conflicts and anguish ལབ་ཤག་ར། ཌིས་ཨེག་རི་མེན་ཊི་ནང་ལོགས་ལ་སོ་སོ་མོས་མཐུན་མེད་རྒྱུ་རོ་དེ་འདྲ་སྟོན་གྱི་ཡོད་དུས་ཙམ་པ་གའི་ཌེན་སི་ག་སྟོན་གྱི་འདུག་ལབ་ན། ཁྱེད་རང་ལ་ take a stand for yourself. སོ་སོ་སོ་རྐང་པ་སོ་སོ་སོ་དེ་བྱེད་ལབ་ཤག་ར། ལངས་ལབ་ཤག་རྐང་པ་སྒང་ལངས། སོ་སོ་ཕའིཊ་བྱེད། སོ་སོ་སོ་ནང་ལོགས་ལ་ཕའིཊ་བྱེད་ལབ་ཤག་ར། ཕར་འཛིང་ལབ་ཤག་ར། ཨེ་ཝོའིཌ་ཀོན་ཕི་ལིག་ག་རེ་རྩོད་རྙོག་དང་རྩོད་རྙོག་བརྩེ་དུང་སྒང་ལ་ཡིན་ནའི་དམིགས་ཡུལ་སྒང་ལ་ལས་ཀ་བྱེད་ས་ལ་ཡིན་ནའི་ག་བ་ནས་རྩོད་རྙོག་ཤོར་ཡོད་ན་དེ་མེད་ད་རྩོད་རྙོག་དེ་མེད་པ་བཟོས་ལབ་ཤག་ར། ཀོན་ཕི་ལིག་ལབ་ན་ཨར་གུ་མེན་ཊི་ཨར་གུ་མེན་ཊི་རེད་ར། ད་རྩོད་རྙོག་དེ་མེད་པ་བཟོས་ལབ་ཤག་ར། ཁྱེད་རང་ཨ་ནི་འཛིང་དགོས་མ་རེད། རྩོད་རྒྱག་དགོས་མ་རེད་ལབ་ཤག་ར། Don't compare མ་བྱེད་ལབ་ཤག་ར། མི་གཞན་དག་ལ་སོ་སོ་ཀམ་པེར་བྱེད་ན་ཡག་ཤོས་ར། མི་གཞན་དག་ལ་ཀམ་པེར་བྱེད་བསྡད་ན་སོ་སོ་སྐྱིད་པོ་མེད་པ་བྱེད་ར། Yourself with others. སོ་སོ་མི་གཞན་དག་མཉམ་དུ་ཀམ་པེར་མ་བྱེད་ལབ་ཤག་ར། ང་ལ་ཁོ་ལ་གཅིག་འདུག་ང་ལ་གཅིག་མི་འདུག་ལབ་ད་ཅིག་ར། ད་སོ་སོ་སོ་ཡག་ཤོས་ཡིན་བསམ་མེད། ད་སོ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 ་ཡག་པོ་ཡོད་བསམ་དགོས་ར། ཨ་ནི་འདི་ཁྱེད་རང་ཚོ་ལ་གའི་ཌེན་སི་སླེབས་སོང་། དེ་ཀར་དེ་རང་འཇགས་སླེབས་སོང་ར། ཨ་ནི་ཁྱེད་རང་ཚོ་གཉིས་པ་དེ་ག་རེ་འདུག་ལབ་ན། ཁྱེད་རང་ཚོ་ད་བར་ཆད་ཆུང་ཆུང་ཞིག་ག་རེ་འདུག་ལབ་ན། ཁྱེད་རང་ཚོ་ lack of concentration. ཁྱེད་རང་ཡང་ལས་ཀ་ཡིན་ནའི་རེད། བརྩེ་དུང་དང་ག་རེ་ཐོག་ཅིག་ལས་ཀ་དེ་འདྲ་ཡིན་ནའི་རེད། ག་རེ་ཡིན་ནའི་དེ་ལ་དོ་སྣང་བྱེད་མ་ཐུབ་པ་འགྲོ་སླེབས་སྲིད་ར། ད་ལྟ་བར་དུ་དོ་སྣང་འགྲོ་དེ་སླེབས་མེད་ན། Lack of concentration ལབ་ན་དོ་སྣང་སེམས་པ་མ་ཆགས་པ་འགྲོ། སེམས་པ་མ་ཆགས་པ་འགྲོ། དོ་སྣང་མ་སླེབས་བྱས་པ་ཡིན་ན་ཨ་ནི་ཡང་ན་རི་ལེ་ཤན་ཤིབ་ཡིན་ནའི་རེད། ལས་ཀ་བྱེད་ས་ལ་དེ་ག་ལོར་དེ་སེམས་པ་མ་ཆགས་པ་འགྲོ། ཀོ་མིཊ་མེན་ཊི་མེད་པ་ཡིན་ན་ཨ་ནི་ཁྱེད་རང་ལ་གའི་ཌེན་སི་ག་རེ་འདུག་ལབ་ན། ཨ་ནི་ཐིང་ལབ་ཤག་ར། སྐད་ཆ་བསམ་བློ་ཡག་པོ་བཏང་ལབ་ཤག་ར། Think before you speak ལབ་ཤག་སྐད་ཆ་མ་བཤད་སྔོན་ནས་ཁྱེད་རང་བསམ་བློ་ཡག་པོ་བཏང་ལབ་ཤག་ར། Your way of communication is not fair ལབ་ཤག་ར། ཁྱེད་རང་ཡང་སྐད་ཆ་བཤད་སྟངས་ཀྱི་ཕ་ཕྱོགས་ལ་ཕོག་ཐུག་འགྲོ་ཡ། ལས་ཀ་བྱེད་ས་ཡིན་ནའི་རེད། སྐད་ཆ་སོ་སོ་བརྩེ་དུང་ཡོད་ས་ལ་ཡིན་ནའི་སུ་ལ་ཡིན་ནའི་ཁྱེད་རང་སྐད་ཆ་བཤད་སྟངས་ཡག་པོ་མ་འགྲིག་པའི་རྐྱེན་པས་ཡང་ཁྱེད་རང་ལ་ཕོག་ཐུག་འགྲོ་སྲིད་རེད། མི་གཞན་དག་ལ་སྐད་ཆ་ཁྱེད་རང་གིས་ག་རེ་ག་དུས་བཤད་ལ་སོགས་པ་དེ་འདྲའི་སྐད་ཆ་བཤད་དུས་གཟབ་གཟབ་བྱེད་ལ་དེ་འདྲ་སྟོན་གྱི་འདུག་ར། སྐད་ཆ་བཤད་དུས་གཟབ་གཟབ་བྱེད་ལབ་ཤག་ར། ཨ་ནི་སྐད་ཆ་ཡག་པོ་བཤད་ལབ་ཤག་ར། སྐད་ཆ་ཡག་པོ་མ་བཤད་ན་ནི་མི་དེ་ལ་ཕ་ཕྱོགས་དེ་ཕོག་ཐུག་འགྲོ། ཨ་ནི་ཁྱེད་རང་ཚོ་དཀའ་ངལ་འཕྲད་སྲིད་ར། ཡང་རི་ལེ་ཤན་ཤིབ་ཡིན་ནའི་རེད། ལས་ཀ་ལ་བྱེད་ས་ཡིན་ནའི་རེད། སྐད་ཆ་བཤད་སྟངས་གཟབ་གཟབ་བྱེད་ལབ་ཤག་ད་ཅིག་ཁ་ཤས་ཡང་ག་རེ་ག་དུས་བཤད་སྲིད་ར། ཨ་ནི་ཅིག་ཁྱེད་རང་ཧེང་འགྲོ་ཆགས་སྡོད་ན། ཁྱེད་རང་ངོས་ནས་ཁ་ད་ལྟ་བར་དཀའ་ལས་རྒྱག་གི་ཡོད་ན། ཨ་ནི་ཁྱེད་རང་ལ་ད་ཅིག་ཡོད་ར། སོ་སོ་ངོས་ནས་ལས་ཀ་ཡིན་ནའི་དམིགས་ཡུལ་ཡིན་ནའི་བརྩེ་དུང་ཡིན་ནའི་ག་རེ་སྒང་ལ་དཀའ་ལས་རྒྱག་གི་ཡོད་ནའི་ཁྱེད་རང་ད་ལྟ་ཏིས་པ་དགའ་བསྡད་ཡོད་ན། ཧེང་འགྲོ་ཆགས་ནས་ཧེང་ཆགས་ནས་ཡོད་དགའ་བསྡད་ཡོད་ན། དོན་དག་མ་འགྲུབ་བསྡད་ཀྱི་ཡོད་ན་ཁྱེད་རང་ཨ་ནི་ཁྱེད་རང་གལ་མ་རེད་ལབ་ར། ཁྱེད་རང་སྒུག་ལབ་ཤག་ར། རི་ཛལ་སྒུག་ལབ་ཤག་ར། དུས་ཚོད་སྒུག་ཡས་ཀྱི་དུས་ཚོད་རེད་ཤག་ར། ཁྱེད་རང་པེ་ཤེན་སི་བྱེད་སྒུག་ལབ་ཤག་ར། ནང་ལོགས་ནས་སྒུག་ཡས་ཀྱི་དུས་ཚོད་རེད་ཤག་ཨ་ནི་ཁྱེད་རང་ leave everything up to God. དཀོན་མཆོག་ལ་ད་དཀོན་མཆོག་ལག་པ་བཞག་ཁྱེད་རང་ངོས་ནས་གང་ཡོང་ཡོང་། སོ་སོ་ངོས་ནས་གང་ཡོང་ཡོང་བྱེད་ལབ་ཤག་ར། ཡིན་ན་ཡང་ཁྱེད་རང་ད་དུང་ཡིན་ནའི་ཏིས་ཅིག་ཧེང་ཆགས་ནས་བསྡད་ཀྱི་ཡོད་ན། དགའ་ནས་བསྡད་ཀྱི་ཡོད་ན་ཁྱེད་རང་ཨ་ནི་དཀོན་མཆོག་ལག་པ་བཞག་ད་དཀོན་མཆོག་གིས་དེ་བྱེད་ཀྱི་རེད་ལབ་ཤག་ར། ཁྱེད་རང་ལ་ཇ་སི་ཊིས་རག་ས་ར། ཁྱེད་རང་ལ་ག་རེ་མ་དྲང་བ་བྱས་ཡོད་ན། ཡང་ན་ཁྱེད་རང་གི་ཕ་མི་ལ་མ་དྲང་བ་དང་དྲང་པོ་མེད་པ་དང་དེ་ཨིན་ཇ་སི་ཊིས་ཀོ་རབ་ཤན་ཡིན་ནའི་རེད། ཏིས་དྲང་པོ་མེད་པ་བྱས་པ་དང་ཨ་ནི་ང་ཚོ་ལས་རྒྱུ་འབྲས་མ་བརྩི་བ་དང་དེ་འདྲའི་བི་ཧེ་ཝིར་བེཌ་བི་ཧེ་ཝིར་དེ་འདྲ་བྱས་ཡོད་ན། ཡང་ཁྱེད་རང་ be fair དྲང་པོ་བྱེད། ཧོ་ནེ་སི་བྱེད། Don't be partial. གའི་ཌེན་སི་ག་རེ་འདུག་ལབ་ན་ be fair and honest and don't be partial. That means ཁྱེད་རང་ལ་ཇ་སི་ཊིས་རག་ས་ར། གལ་སྲིད་ཁྱེད་རང་ལ་མི་ཡིས་དྲང་པོ་བྱས་མེད་ན། བརྩེ་དུང་དང་ག་རེ་སྒང་ལ་ལས་ཀ་བྱེད་ས་ཡིན་ནའི་རེད། ག་རེ་སྒང་ལ་ཡིན་ནའི་དྲང་པོ་བྱེད་ཀྱི་བྱས་མེད་པ་ན་ཁྱེད་རང་ལ་ཇ་སི་ཊིས་རག་ས་རེད་ལབ། ཇ་སི་ཊིས་ཁྱེད་རང་ལ་ནི་ཀུན་ད་ཇ་སི་ཊིས་ལབ་ན་ད་ཁྱེད་རང་ལ་ལས་རྒྱུ་འབྲས་ཡག་ག་ཡིན་ནའི་སྡུག་ག་ཡིན་ནའི་ག་རེ་ཡིན་ནའི་རག་ཡོད་ར། ལས་རྒྱུ་འབྲས་ལབ་ར། ཁྱེད་རང་དེ་ཧར་བྷི་རེག་དེ་ད་འདོད་དེ་ལས་ཐོན་སོང་རང་ཅག་ཧར་བྷི་རེག་དེ་ཁྱེད་རང་ད་དེ་སེམས་པ་མ་སྐྱིད་པ་འགྲོ། སེམས་དེ་ཟུག་རྒྱག་འགྲོ་དེ་འདྲ་བྱུང་ཡོད་ན། ཨ་ནི་ཁྱེད་རང་ད་ག་ལ་འདུག་ལབ་ན། ཨ་ནི་ཁྱེད་རང་ don't take it ཁྱེད་རང་སེམས་པ་ནང་ཉར་མ་བསྡད་ལབ་ཤག་ག་རེ་བྱུང་ཡོད་ནའི། Don't take it too hard ལབ་ཤག་སེམས་པ་ནང་ཉར་མ་བསྡད་ག་རེ་བྱུང་ཡོད་ནའི། And don't hold issues. ཨ་ནི་ཨི་ཤུ་ད་ལྟ་གནས་སྟངས་ག་རེ་བྱུང་ཡོད་ནའི་དེ་ཟིན་མ་བསྡད་ལབ་ཤག་དེ་ཕར་བཏང་བློས་བཏང་བྱེད་ལབ་ཤག་གནས་སྟངས་སྡུག་ག་ག་རེ་བྱུང་ཡོད་ནའི། ཁྱེད་རང་ལ་རྩོད་ཤོར་གྱི་ཡོད་ནའི་རེད། བརྩེ་དུང་སྒང་ལ་འགྲིག་མེད་ནའི་རེད། བརྩེ་དུང་སྒང་ལ་ཅིག་ག་རེ་ཡིན་ནའི་ད་བརྩེ་དུང་ཡིན་ནའི་རེད། ཡང་ལས་ཀ་བྱེད་ས་ལ་ཡིན་ནའི་རེད། ཨི་ཤུ་དེ་འདྲ་སྡུག་ག་དེ་འདྲ་ག་རེ་བྱུང་ནའི་སོ་སོ་ཧར་བྷི་རེག་མགོ་སྐོར་བཏང་རྒྱུ་ག་རེ་ཡིན་ནའི་འདི་ཨ་ནི་འདི་བྱེད་ལབ་ཤག་ཁྱེད་རང་སེམས་ནང་ལ་མ་ཉར་ཕར་བློས་བཏང་ཨ་ལབ་ཤག་ཨ་ནི་སེམས་ནང་ཟིན་མ་བསྡད་བློས་བཏང་ཨ་ལབ་ཤག་ཁྱེད་རང་དེ་བློས་བཏང་དགོས་འདུག་ཧིལ་བྱེད་དགོས་འདུག་སོ་སོ་ཧར་བྷི་རེག་འདྲ་བོ་ཆགས་ཡོད་ན་ཧི་ལིང་བྱེད་དགོས་འདུག་ལབ། ཨ་ནི་ཧིལ་བྱེད་ལབ་ཤག་ཨ་ནི་བློས་བཏང་ལབ་ཤག་ཁྱེད་རང་སྤྱི་ཟླ་12ནང་ལ་ད་ལྟ་ཁྱེད་རང་ཚོ་ད་ཧར་བྷི་རེག་འདྲ་བོ་དང་མ་སྐྱིད་པ་འདྲ་བོ་ཆགས་བསྡད་ཡོད་ན་ཁྱེད་རང་སྤྱི་ཟླ་12ནང་ལོགས་ཧི་ལིང་ཆགས། ཁྱེད་རང་བློས་བཏང་བྱེད་ཐུབ་ས་ར་བློས་བཏང་སོ་སོ་ཡོད་ར། ཁྱེད་རང་གི་སེམས་པ་ནང་ལོགས་ལ་དྲི་བ་ག་རེ་ཡོད་ནའི་ཉར་རོགས་གནང་ལ། ཁྱེད་རང་ཚོ་སེམས་པ་ནང་ལོགས་ལ་དྲི་བ་ག་རེ་ཡོད་ནའི་ཅིག་ཉར་རོགས་གནང་། སེམས་པ་ནང་ལོགས་ལ་དྲི་བ་ཅིག་ཉར་རོགས་བྱེད། ཨ་ནི་ང་འདི་བྱས་ན་འགྲིག་ས་རེད་འགྲིག་ས་མ་རེད་ལབ་ནས་ཨ་ནི་དྲི་བ་ཅིག་ཉར་རོགས་གནང་། འདི་ལ་ངེད་ཀྱིས་ལན་ཁ་ཤས་ཤིག་བཏོན་བཞག་ཡོད་ར། ད་མི་ཚང་མ་ལ་གཅིག་པ་མ་ར་ལོགས་ཀ་ལོགས་ཡོང་སྲིད་ར། ཨ་ནི་ཁྱེད་རང་ཚོ་ཁ་ལོར་དྲི་བ་དེ་ལ་ལན་ཁ་ཤས་ཅིག་ཡོད་རེད། ཨེན་ཇེལ་གྱིས་ད་རྗེ་བཙུན་སྒྲོལ་མ་ལོག་ར། ཨེན་ཇེལ་གྱིས་ཁྱེད་རང་ཚོ་ལན་ཁ་ཤས་གནང་ཤག་འོན་ཏེ་ཁྱེད་རང་ཚོ་སེམས་པ་ནང་དྲི་བ་ག་རེ་ཡོད་ན་ཉར་རོགས་བྱེད་ར། ཁྱེད་རང་ཚོ་གི་ལན་ག་རེ་འདུག་ལབ་ན་ཁྱེད་རང་ཚོ་དྲི་བ་དེ་ལ་ལན་རི་ཀ་ཝ་རི་རེད་ཤག་རི་ཀ་ཝ་རི། རི་ཀ་ཝ་རི་ལབ་ན་ཁྱེད་རང་ད་དྲག་གི་རེད་ལོག་ར། ག་རེ་ཐོག་ལ་ནས་རི་ཀ་ཝ་རི་བྱེད་རེད་ལབ་ཤག་རི་ཀ་ཝ་རི་གཅིག་ལན་གཅིག་རི་ཀ་ཝ་རི་རེད་ཤག་ལན་གཉིས་པ་དེ་ཨན་ལའིཀ་ལི་རེད་ཤག་ཨན་ལའིཀ་ལི་ལབ་ན་ཨན་ལའིཀ་ལི་རེད་ཤག་ལའིཀ་ལི་ལབ་ན་ད་ཨན་ལའིཀ་ལི་མིན་པ་འགྲོ་ལོག་ར། ད་ག་འདྲ་ལོག་ཨན་ལའིཀ་ལི་རེད་ཤག་ཨ་ནི་གསུམ་པ་དེ་ look for a sign. སའིན་ལ་ལྟ་ལབ་ཤག་ཁྱེད་རང་ སའིན་ལ་ལྟ་ལ་ཤི་ར། སའིན་ཨ་ནི། སའིན་ལ་ལྟ་ན་ད་ཧར་བྲེག་འགྲོ་ད་བྲེག་འགྲོ་ཤི་དུང་ད་ད་སའིན་དེ། ཨ་ནི་ཅི་ག་དུང་ཊེག་ཨེག་ཤན་ལེན་ལ་ཤི། ཁྱེད་རང་དྲི་བ་ག་རེ་ཡོད་ན་དེ་ལ་ཨེག་ཤན་ལེན་ན་འགྲིག་འདུག་ལ་ཤི་ར། ཊེག་ཨེག་ཤན་ལ་ཤི་ར། ཊེག་ཨེག་ཤན་ལ་ཤི་ར། ཨ་ནི་གསུམ་པ་དེ་ask for your angel། ཁྱེད་རང་གི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ལ་ཤི་ར། རྗེ་བཙུན་སྒྲོལ་མ་དེ་དོན་བཟང་ངེས་ལ་རྗེ་བཙུན་སྒྲོལ་མ་ལ་སོ་སོ་ནས་གསོལ་བ་སྨོན་ལམ་བཏབ་སྐད་ཆ་དྲིས་ལ་ཤི་ར། སོ་སོ་ལན་དྲི་བ་ག་རེ་ཡོད་ན་ཧ་མ་གོ་ན་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་ལ་ཤི་ར། Ask your angels ལ་ཤི་ར། རྗེ་བཙུན་སྒྲོལ་མ། ད་ང་ཚོ་ཡིན་ན་རྗེ་བཙུན་སྒྲོལ་མ་ཆགས་ར་ནི་let go ལ་ཤི་ར། Let go ལ་ཡིན་དེ་ཕལ་ཆེར་ད་ག་རང་ཡིན་ས་དེ། ཁྱོད་རང་ཧར་བྲེག་འགྲོ་ཆགས་དེ་ཡིན་ན་ནི་དེ་let go ལ་ད་དེ་ལ། Don't take into heart སེམས་ཧར་བྲེག་ཆགས་ཡིན་ན་ཁྱེད་རང་སེམས་ན་ཉར་མ་དེ་ཁྱེད་རང་དེ་ཕར་བློས་བཏང་ལ་ཤི་ར། ཟིན་མ་དེ་བློས་བཏང་ལ་ད་དེ། འོན་ཏེ་let go ལ་ཤི་ར་ཕལ་ཆེར་དེ་ཡིན་ས་let go ལ་ཤི་ར་ཁྱེད་རང་ཕར་བློས་བཏང་let go ལ་ཤི་ར་དེ་རེ་ཅིག་ཨ་ནི་ཀམ་པོ་རོ་མའིས་ལ་ཤི། ཀམ་པོ་རོ་མའིས་ལ་ན་ང་ཚོ་ད་ག་ལོག་རེད་ཕར་ཚུར། ཕར་ཚུར་འདི་ང་ཚོ་འདི་ལ་ཡོད་ཡ་ད་ཀམ་པོ་རོ་མའིས་ལབ་ན་ཧ་གོ་ར་ཚིག་ག་ལ་ཡོད་རེད་ད་བོད་པའི་ཐོག་ནས་ཀམ་པོ་རོ་མའིས་ལབ་ན་ཕར་ཚུར་བློས་བཏང་བྱེད་ལོག་ར་ག་ལོག་ད་བློས་བཏང་བྱེད་ལ་ཡོད་ར་ཕར་ཚུར་ད་ཀམ་པོ་རོ་མའིས་རེད་ཤག་ཨ་ནི་ask for help from others གལ་སྲིད་ཁྱེད་རང་མགོ་ཚོས་མེད་ན་རོགས་པ་སློང་ལ་གཞན་དག་ལ། ཨ་ནི་དཀོན་མཆོག་ལ་རོགས་པ་སློང་རྒྱུ་ཡོད་ནི་རེད། སོ་སོ་གྲོགས་པོ་གྲོགས་མོ་སུ་ཡིན་ནི་ད་དཔལ་འབྱོར་དཀའ་ངལ་ཡོད་ནི་རེད་ག་རེ་དཀའ་ངལ་ཡོད་ནི་ཁྱེད་རང་རོགས་པ་སློང་ལ་ཤི་ར་དེ་ད་གིན་ངེད་ལ་ཁྱེད་རང་ཡ། ཁྱེད་རང་ཚོ་ཁ་ཤས་ལ་དཔལ་འབྱོར་དཀའ་ངལ་དང་ག་རེ་ནས་ཡོང་སྲིད་ར་ཡང་སེམས་པ་དཀའ་ངལ། མི་གཞན་དག་ལ་རོགས་པ་ཡིན་གཅིག་མིན་གཅིག་སློང་ལ་ཤི་ར་ཁྱེད་རང་མི་ད་དཔལ་འབྱོར་ཡོད་ངེས་ནས་རེད་ཡང་སེམས་སྐད་ཆ་བཤད་འོས་ནས་རེད་ག་རེ་ནས་རོགས་པ་སློང་ལ་ཤི་ར་ཁྱེད་རང་གི་དྲི་བ་ལ། རི་ཀོན་སི་ཌར་ལ་ཤི་གལ་སྲིད་ཁྱེད་རང་ཚོ་ཨ་ནི་བྷི་རེག་ཨབ་འགྲོ་ད་འདི་ཆགས་ཡོད་ན། འགོ་ནས་ཡང་བསྐྱར་འགོ་ནས་རི་ཇོ་ཡིན་བྱེད་ལ་ཤི་ར་རི་ཇོ་ཡིན་འགྲོ་སྟོན་གི་འདུག་ར་ག་རེ་ཐོག་ལ་ཡིན་ནས། ཅི་བྱས་ན་བརྩེ་དུང་ག་ལ་ཡིན་ན་ཡང་ཁྱེད་རང་ཚོ་བརྩེ་རོགས་ཤོག་ཅིག་ཡང་མ་འགྲིག་རོགས་ཆ་ཡིན་ན་རི་ཀོན་སི་ཌར་ན་རི་ཇོ་ཡིན་རི་ཇོ་ཡིན་བྱེད་ལ་ཤི་རི་ཇོ་ཡིན། ཨ་ནི་get more information ཨ་ནི་ཨིན་ཕོར་མེ་ཤན་མང་ཙམ་ལེན་ལ་ཤི་ར་ཁྱེད་རང་། ཨིན་ཕོར་མེ་ཤན་མང་ཙམ་ལེན་ལ་ཤི་ར་ཨིན་ཕོར་མེ་ཤན་ཕར་ཕྱོགས་འདི་སྒང་ལ་ཏིས་ཅིག་ག་ལོག་ད་གྲོས་མང་ཙམ་བྱེད་དང་གནས་ཚུལ་མང་ཙམ་ཧ་གོ་བྱེད་ལ་ཤི། ཨ་ནི་ནོ་ལ་ཤི་ཁྱེད་རང་དྲི་བ་ག་རེ་ཡིན་ནའི་ནོ་ལ་ཤི། ནོ་ལ་ཤི་ར། ནོ་གཉིས་གཉིས་ཐོན་སོང་ནོ་ནོ་ལ་འདི་བེད་མེད་ལ་འོ་ར་ད་ནོ་ནོ་ལ་ཤི་ར། ད་ག་རང་ཡིན། ཨ་ནི་ལོ་ད་ཁྱེད་ཚོ་གི་ཕྱི་ཟླ་12་ཀྱི་ཨེན་བར་དུ་ཁྱེད་རང་ཚོ་ལ་རྩིས་ད་ག་རང་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལ་དགའ་རྟགས་share like share subscribe ཡིན་གཅིག་མིན་གཅིག་རོགས་བྱེད་ཚུལ་སབ་པོར་སྤྲད་རོགས་བྱེད་ལ་ཡིན་ར། ཨ་ནི་ང་ཚོ་ད་ཕར་ཚུར་exchange energy exchange ཕར་ཚུར་ལག་པ་གཉིས་བརྡབ་པས་དང་ཕར་ཚུར་ཨ་ནི་ཤེར་བྱེད་ཐུབ་པའི་གལ་ཆེན་པོ་འདུག་དམིགས་བསལ་གྱི་དེ་ཀར་སྒང་ལ་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་like share like ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལྟ་ཚར་བའི་རྗེས་ལ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། གང་ཡིན་ཟེར་ན་ཁ་ཤས་ལྟ་ཡི་འདུག་ར་ལྟ་ནི་ལའིཀ་སྤྲད་ཀྱི་མི་འདུག་ཨ་ནི་ལའིཀ་བྱེད་རོགས་བྱེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་མཆན་སྐྱོན་རོགས་གནང་ལ་ཡིན། མཆན་སྐྱོན་རོགས་གནང་། མཆན་སྐྱོན་པ་ཡིན་ན་ང་རང་ཨ་ནི་ཁྱེད་རང་ཚོ་ཁ་ལོ་ཁྱེད་རང་ཚོ་ཐིག་ན་ཐིག་སོང་འགྲིག་ན་འགྲིག་མ་སོང་ལ་ད་མཆན་སྐྱོན་རོགས་བྱེད་ར་ཁ་ལོ་ད་ཀོ་མེན་ཊི་ང་རང་དེ་སེམས་ཤུགས་མང་འཕར་ཡ་ད་ཡ་སོ་སོ་ག་རེ་ནས་ཡོད་ར། ཨ་ནི་ཡ་ཡ་ཚང་མ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག་ག་རེ་ས་ཆ་ག་བ་བསྡད་ཡོད་ནས་ནད་མེད་ཚེ་རིང་བྱ་བ་ལམ་འགྲོ། བཱའི་བཱའི་ལོ་ད་ཁྱེད་ཚོ།